ཨོ་ལགས་སོ། ད་དེ་རིང་ཡང་བསྐྱར་ང་ཚོ་གི་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ། དེ་སྐྱབས་རྗེ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་མཆོག་དེ་ནས་གདན་འདྲེན་བྱས་ནས། ང་ཚོ་དང་མཉམ་དུ་དེ་གི་དམིགས་བསལ་གྱི་ད་ཅིག་བརྗོད་གཞི་མང་པོ་ཞིག་གི་ཐོག་ལ་དེ་གི་གླེང་མོལ་ཞུ་ཡག་གི་གོ་སྐབས་བྱུང་བ་དེ། ཨ་ནི་ང་ཚོ་གི་དེ་གི་གླེང་སྟེགས་འདི་དང་ཁྱད་པར་དུ་ང་ཚོ་གི་ཉེ་ཆར་ཟེར་ན་ཟླ་བ་ཁ་ཤས་ཀྱི་སྔོན་ལ་རིན་པོ་ཆེ་དང་མཉམ་དུ་ང་ཚོ་གི་ད་ཅིག་ཚན་པ་ཁ་ཤས་ཅིག་གི་བརྗོད་དོན་གི་ཐོག་ལ་གླེང་མོལ་ཞུས་པ་རེད་ལ། རིན་པོ་ཆེ་གི་ཡང་ཧ་ཅང་གི་དེ་གི་དེ་ཁྱོན་ཡོངས་ནས་དེ་གི་བཀའ་ལན་ལྷུག་པོ་གནང་བ་དང་། དེ་ནས་ང་ཚོ་གི་ཡང་ད་ཅིག་དཀའ་ལས་བརྒྱབ་ནས་དེ་གི་རྒྱ་ཡིག་གི་ཡི་གེ་ལ་བསྒྱུར་ཡ་དང་། བོད་ཡིག་གི་བརྙན་བཟོ་ཡ་ལ་སོགས་པ་དེ་འདྲའི་བྱས་པ་བརྒྱུད་ནས། དེ་ནས་མང་པོ་ཞིག་ལ་དེ་གི་དེ་ཐུགས་ཕན་ཆེན་པོ་གསོས་ཡོད་པ་ཙམ་དུ་མ་ཟད། ང་རང་སྒེར་ངོས་ནས་ཡང་ད་ཉེ་ཆར་ང་ཨ་རིར་འགྲོ་བའི་སྐབས་སུ་ཡིན་ན་རེད། ས་ཆ་འདི་ཡིན་ན་རེད། དྲ་ལམ་ཡིན་ན་རེད། ཚང་མ་ནས་མང་པོ་ཞིག་གི་དེ་ཅིག་སྐྱ་སེར་དབྱེ་བ་མེད་པ། ཅིག་ས་དགེ་བཀའ་རྙིང་གི་སྐད་ཆ་མེད་པ། རྒྱ་བོད་གཉིས་ཆར་ཚང་མ་གི་ནང་ནས་དེ་མཁྱེན་བརྩེ་རིན་པོ་ཆེ་དང་ཁྱེད་དཔོན་གཡོག་གི་བགྲོ་གླེང་དེ་ཉན་ཡིན། དཔེ་མི་སྲིད་པ་ཅིག་ཕན་ཐོགས་སོང་གསུང་མཁན་དངོས་གནས་གི་དེ་ཧ་ཅང་མང་པོ་ཞིག་བྱུང་སོང་། དེ་འདྲ་ཡིན་དུས་དེ་ཅིག་གསན་གཟིགས་གནང་མཁན་ཚང་མ་གི་རྒྱབ་སྐྱོར་གནང་བ་དེ་ཡང་ང་ཚོ་གི་གླེང་སྟེགས་འདི་དང་། དེ་ནས་མཁྱེན་བརྩེ་རིན་པོ་ཆེ་ངོས་ནས་ཀྱང་ནི་ཁོང་གི་ཅིག་དགོངས་གཞི་དང་། དེའི་གི་ཅིག་ཐུགས་བསྐྱེད་དེ་ང་ཚོ་གི་ཅིག་ཧ་གོ་ཡ་ལ་ཡང་རྣམ་པ་ཚང་མ་གི་གསན་མཁན་མེད་ན་ཡང་བཤད་མཁན་རྐྱང་པ་ཡོད་པ་ཙམ་གྱིས་ཡང་ཕན་ཐོགས་གི་མེད་པ་ཡིན་དུས། ཡང་དེ་ཚོ་གི་ངོས་ནས་ཡང་ངས་གོ་སྐབས་འདི་བརྒྱུད་ནས་རྣམ་པ་ཚང་མ་གི་ཧ་ཅང་དོ་སྣང་ཆེན་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ད་ཁྱད་པར་དུ་ད་ལྟ་ང་ཚོ་དེ་རིང་ཡང་བསྐྱར་གླེང་མོལ་གྱི་ལས་རིམ་གྱི་ཐོག་ལ་ཕེབས་པའི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་མཆོག་ལ་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། རིན་པོ་ཆེ། དེ་ནས་ད་སྤྱིར་བཏང་གི་ད་བརྗོད་གཞི་དང་དེ་འདྲའི་མང་པོ་ཞིག་གི་ཐོག་ལ་ཁ་བརྡ་བཀའ་མོལ་ཞུ་ཡ་ཡོད་རེད། དེ་ཡིན་ན་ད་དེ་རིང་གི་ཅིག་ད་སྤྱིར་བཏང་གི་གླེང་གཞི་དང་བརྗོད་གཞི་འདི་འདྲ་བོ་ཞིག་ཡིན་ན། རྩ་བའི་ཆ་ནས་ཡིན་ན་གནས་ཚུལ་དང་སྣང་ཚུལ་ཞེས་པའི་དེ་གི་དེ་ཚིག་དེ་ངས་ད་བདམས་ཡིན། དེ་བདམས་དགོས་ཡ་གི་རྒྱུ་མཚན་དེ་ངས་ཉུང་ཉུང་ཅིག་ཤོད་བསམ་སོང་། དེ་གང་རེད་ཟེར་ན། ང་ཚོ་གི་མཚམས་མཚམས་ལ་བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དང་ཅིག་གོ་བ་ལེན་སྟངས་མང་པོ་ཅིག་ལ། མི་ཕ་རོལ་པོ་གི་དེ་ལ་བསམ་བློ་བཏང་ནས་ཅིག་གོ་བ་ལེན་ཡ་དང་སྡོམ་རྒྱབ་སྟངས་དེ་དང་། དངོས་ཡོད་གནས་ཚུལ་གཉིས་ཀྱི་བར་དེ་ལ་ད་ཁོ་རང་ཅིག་ག་དུས་ཡིན་ན་ཅིག་བར་ཐག་ཞིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་གི་ཆོས་ལུགས་པ་ཆོས་པ་གི་ངོས་ནས་བསམ་བློ་བཏང་ན། གནས་ཚུལ་དང་སྣང་ཚུལ་ཞེས་བྱ་བ་དེ། དཔེར་ན་སངས་རྒྱས་རང་ངོ་དང་། ཡང་ན་ཅིག་དེ་གི་དོན་གྱི་གནས་ལུགས་ཀྱི་ཡིན་ཚུལ་དེ་དང་། ཡང་སེམས་ཅན་དག་པ་དང་མ་དག་པ་མང་པོ་ཅིག་ལ་སྣང་ཚུལ་ཟེར་བ་ཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་གི་མཁྲིས་ནད་ཅན་གྱི་ད་དུང་ལ་སེར་པོར་མཐོང་བ་དེ་སྣང་ཚུལ་རེད་དེ། དུང་ཁོ་རང་དཀར་པོ་ཡིན་པ་དེ་གནས་ཚུལ་རེད། དེ་འདྲ་ཡིན་དུས་ཀྱི་ད་ཁོ་རང་གི་མཐོང་སྣང་དེ་ལྡོག་ཏུ་མེད་པའི་མཐོང་སྣང་ཅིག་ཡིན་ན་ཡང་། དེ་དངོས་ཡོད་གནས་ཚུལ་ཡིན་མིན་གྱི་ཐོག་ལ་ང་ཚོ་ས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 ོ་ལ་དོགས་འདྲི་དགོས་ཡ་ཅིག་དང་། ཨ་ནི་མུ་མཐུད་ནས་དེའི་ཐོག་ལ་བསམ་བློ་གཏང་དགོས་ཡ་དེ་འདྲ་ཞིག་ཡིན་ས་རེད། ཡིན་ནའང་ད་དེ་རིང་ཞུ་ཡ་དེ་སྤྱིར་བཏང་གི་ཆོས་ཀྱི་ཐོག་ན་བཤད་པའི་གནས་ཚུལ་དང་སྣང་ཚུལ་མ་ཡིན་པའི། ང་ཚོ་གི་འཇིག་རྟེན་གྱི་འཚོ་བའི་ཁྲོད་ན་ཡོད་པའི་ཡང་སྐད་ཆ་དང་ཁ་བརྡ་གོ་བ་ལེན་སྟངས། ཁྱད་པར་དུ་དེང་སང་དེ་གི་ད་བརྗོད་གཞི་འདི་འདྲ་བོ་ཅིག་ཡིན་ན། ང་ཚོ་གི་ཅིག་མི་རིགས་དང་སྐད་ཡིག་དང་རིག་གཞུང་གི་རྒྱབ་ལྗོངས་མ་འདྲ་བའི་དེ་གི་ཤར་ཕྱོགས་དང་ནུབ་ཕྱོགས། གནའ་སྔ་མོ་གི་མིའི་བསམ་བློ་གཏོང་སྟངས་དང་དེང་སང་གི་མིའི་བསམ་བློ་གཏོང་སྟངས་ཀྱི་བར་ཐག་གི་ཐོག་ནས། དེ་ནས་སོ་སོ་གི་ཡིན་ཆག་ཆག་བྱས་བསྡད་པའི་སྣང་ཚུལ་གྱི་སོ་སོ་ལ་ཡོད་པ་ཞིག་དང་། ཕ་རོལ་པོ་དངོས་གནས་ཀྱི་ག་རེ་ཡིན་པའི་གནས་ཚུལ་གཉིས་ཀྱི་བར་དེ་ལ་མཚམས་མཚམས་ལ་ར་མ་འཕྲོད་པའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་པ་དེ། ང་ཚོ་གི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡང་ཕལ་ཆེར་ཧ་གོ་གི་ཡོད་རེད་ལ། ཨ་ནི་ད་ལྟ་མཁྱེན་བརྩེ་རིན་པོ་ཆེ་མཆོག་ཡིན་ན་ཡང་དེའི་ཐོག་ལ་ཐུགས་ཚོར་ཆེན་པོ་ཡོད་པའི་ཐོག་ནས། ད་ངས་དཔོན་གཡོག་འདིའི་ལས་རིམ་འདིའི་ཆེད་དུ་ཐོག་མར་སྤྱིར་བཏང་གི་སྒེར་ངོས་ནས་དེའི་སྐོར་ལ་གོ་བསྡུར་ཞུ་བའི་སྐབས་སུ་ཡང་དེའི་ཐོག་ལ་རིན་པོ་ཆེ་གི་དགོངས་པ་བཞེས་ཀྱི་ཡོད་རེད་ལ། དེ་རིང་ད་དེ་གི་དེ་བརྗོད་གཞི་དེ་ཡང་རྩ་བའི་གི་ཁ་ཕྱོགས་འདྲ་བོ་དེ་དེ་འདྲ་ཞིག་རེད། དེ་ཡིན་ཙང་ངས་དེ་གི་རྩ་བའི་གི་འདི་བརྗོད་གཞི་དེ་གི་ཁ་བྱང་གི་མིང་ལ་དེ་གི་ད་གནས་ཚུལ་དང་སྣང་ཚུལ་ཟེར་བ་དེ་ཡིན། དེ་ནས་ཁ་བྱང་གི་ཚིག་འགྲེལ་འདྲ་བོ་ཅིག་ཡིན་ན། ད་ཤར་ནུབ་མི་རིགས་དང་གནའ་དེང་གི་དུས་རབས་ཀྱི་མིའི་བསམ་བློ་གཏོང་སྟངས་མི་འདྲ་བའི་ཁྱད་པར། ཨ་ནི་མཇུག་འབྲས། ད་ག་རེ་རེད་ཟེར་ན། ང་ཚོ་གི་གནའ་ཅིག་ཆོས་པ་དེ་ཚོ་གི་མ་རིག་པ་ལས་འདུ་ཤེས་འབྱུང་ཟེར་བ་ནང་བཞིན། གཅིག་གཅིག་ལ་གནས་ཚུལ་དང་སྣང་ཚུལ་ར་མ་འཕྲོད་ན། དེ་ནས་དཀའ་ངལ་དེ་ཚོ་ལུ་གུ་རྒྱུད་དུ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེའི་རྩ་བ་གི་དེ་གི་སྲིད་པའི་རྩ་བ་མ་རིག་པ་དེ་ག་རེ་རེད་ཟེར་ན། ང་ཚོ་གི་ར་མ་འཕྲོད་པའི་དེ་གི་གནས་སྣང་གི་བར་གི་དེ་གི་སྟོང་ཆ་དང་བར་ཐག་དེ་ཡིན་དུས། དེའི་བར་ཐག་དེ་གཏོང་དགོས་ཀྱི་ཡོད་ས་རེད། དེ་བར་ཐག་དེ་གཏོང་དགོས་ཀྱི་ཡོད་ན། ཁ་བརྡ་བཤད་པ་དང་སོ་གཅིག་ང་ཚོ་གི་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་དེ་ང་ཚོ་གི་ཅིག་རྒྱུས་ལོན་བྱས་ནས་དེ་ནས་དེ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་དེའི་ཐོག་ལ་ད་མཁྱེན་བརྩེ་རིན་པོ་ཆེ་ལྟ་བུ་ཞིག་ཡིན་ན། ད་དེ་རིང་ང་ཚོའི་གླེང་མོལ་ལས་རིམ་ལ་དངོས་སུ་ཕེབས་དུས་ཕར་ཁ་ཐུག་ལ་བཀའ་མོལ་འདྲ་བོ་ཞུ་ཡ་ཁེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་ཅིག་དངོས་གནས་ཀྱི་སྐུ་ཚེ་གང་པོ་ལ་ཤར་ཕྱོགས་ཀྱི་རྒྱབ་ལྗོངས་དང་ནུབ་ཕྱོགས་ཀྱི་ཡང་སྤྱི་ཚོགས་མང་པོ་ཅིག་ལ་ད་དེ་གི་དེ་ཅིག་ འཚོ་བ་ཆོས་རིག་གཞུང་མང་པོ་ཞིག་གི་ཐོག་ནས་འབྲེལ་འདྲིས་དང་། དེ་བཞིན་དུ་ནི་ནམ་རྒྱུན་ཡང་དེའི་ཐོག་ལ་དཔེ་མི་སྲིད་པ་ཡང་ཅིག་རང་སྤྱིར་བཏང་གི་ཅིག་འབྲེལ་འདྲིས་བྱས་པ་ཙམ་མ་ཡིན་པ་ཧ་ཅང་ཐུགས་བསམ་རྒྱ་ཆེན་པོ་བཞེས་ནས་དེ་འདྲའི་གནང་མཁན་ཅིག་ཡིན་པའི་ངོས་ནས་ནི་བརྗོད་གཞི་འདིའི་ཐོག་ལ་དེ་ནི་ང་ཚོ་གི་བཀའ་མོལ་ཞུ་ཡ་དེ་རྩ་བའི་གི་དེ་གི་ད་ཐེངས་གི་ད་དེ་གི་རིན་པོ་ཆེ་དང་ངའི་དཔོན་གཡོག་གི་ད་ཅིག་བགྲོ་གླེང་དེའི་སྤྱིར་བཏང་གི་ཁྱོན་ཡོངས་ཀྱི་སྒྲོམ་གཞི་དེ་ཕལ་ཆེར་དེ་འདྲ་ཅིག་རེད་བསམ་གྱི་འདུག་ཡང་དེ་ངའི་བཤད་སྟངས་དེ་ལ་མ་འགྲིག་པ་འདྲ་དེ་འདྲ་ཡོད་ན་རིན་པོ་ཆེ་གིས་ཁ་སྣོན་གནང་རོགས་ཞེས་ཞུ་གི་ཡོད། དེ་ནས་ད་དེའི་མཇུག་ཏུ་ངའི་དྲི་བ་དང་པོ་དེ་ཐད་ཀར་རིན་པོ་ཆེ་ལ་བཀའ་འདྲི་ཞུ་གི་ཡིན། ད་གང་རེད་ཟེར་ན་ང་ཚོ་ནམ་རྒྱུན་སྐད་ཆ་ག་རེ་བཤད་ན་རྩོམ་ག་རེ་བྲིས་ན་དང་པོ་ནས་རེ་དོགས་འདྲ་བོ་ཞིག་གི་ཐོག་ནས་ཡག་ས་གཅིག་དང་ནི་གཅིག་དེ་གི་མཐུན་ས་གཅིག་གི་ཐོག་ནས་གཙོ་བོ་བཤད་དགོས་ཡ་འདྲ་བོ་ཞིག་ཡོད་རེད། ཡིན་ནའང་རིན་པོ་ཆེ་གི་བཀའ་མོལ་གནང་སྟངས་མང་པོ་ཞིག་ད་དེ་ལས་ལྡོག་ནས་སོང་ང་དེ་རིན་པོ་ཆེ་གི་གསུང་བཀའ་མོལ་གནང་སྟངས་ལ་ཆ་རྒྱུས་ཡོད་མཁན་ཡིན་ན་ཧ་གོ་གི་རེད། ཁྱད་པར་དུ་ཉེ་དུས་ད་ལོ་གཅིག་གཉིས་ཤིག་གི་ལྷག་ཕལ་ཆེར་རེད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རིན་པོ་ཆེ་གི་གསུང་དེབ་གསར་པ་ཅིག་ཡོད་རེད། དེའི་ནང་ལ་ད་དེ་གི་དེ་ནི་བླ་མ་གི་ཡང་བླ་མ་ཟེར་ན་འདིའི་སྐབས་སུ་ད་གུ་རུ་ཟེར་ན་འདྲ། རྒྱ་གི་སྟེང་ལ་ཧྲང་ཧྲི་ཟེར་བསྒྱུར་བཞག་འདུག་བ། དེ་འདྲ་ཡིན་དུས་གི་མདོར་ན་དེ་ཚོ་གི་ཡང་ཆང་འཐུང་གི་རེད་ཟེར་བ་ཞིག་དེ་ཡང་བླ་མ་ཚང་མས་ཆང་འཐུང་གི་རེད་ད་ཟེར་བའི་དོན་དག་ཡང་མ་རེད་དེ། ཁ་བྱང་གི་ཐོག་ནས་ཅིག་དམིགས་བསལ་གི་མི་དེ་དེ་ག་རེ་བྱས་ན་བསམ་ནས་ཅིག་དེ་འདྲའི་གི་ཅིག་བསམ་བློ་མ་འདྲ་བ་ཞིག་འཁོར་ཡག་གི་དེ་འདྲའི་གི་རྟེན་གཞི་ཡོད་པའི་དེ་འདྲའི་གི་ཁ་བྱང་ཐ་སྙད་ཅིག་གི་ཐོག་ནས་དེ་ནི་ཕྱག་དེབ་ཅིག་བརྩམས་གནང་བཞག་འདུག་དེ་ནི་ཕྱག་དེབ་དེའང་གཙོ་བོ་དབྱིན་ཇི་དང་དེ་ནི་རྒྱ་ཡིག་གི་བསྒྱུར་དེ་འདྲ་བྱས་ནས་མང་པོ་ཞིག་དཔེ་དགའ་མོས་ཡང་བྱེད་ཀྱི་འདུག་ཡིན་ནའང་དེ་རིང་ངས་རིན་པོ་ཆེ་ལ་གཙོ་བོ་གི་ད་བཀའ་མོལ་ཞུ་ཡ་དེ་བླ་མས་ཀྱང་ཆང་འཐུང་གི་རེད་ཟེར་བའི་དེབ་དེ་བྲིས་པའི་དེ་གི་རྒྱབ་ལྗོངས་དང་ད་དེ་གི་ནང་དོན་དེ་ག་རེ་ཡིན་ན་དེའི་སྐོར་ལ་རིན་པོ་ཆེ་གིས་བཀའ་མོལ་ཞིག་གནང་རོགས། ལགས་སོ། ཐུགས་རྗེ་ཆེ། ཁྱེད་ཀྱིས་ད་ལྟ་ངོ་སྤྲོད་ད་གླེང་སློང་འདི་ནང་དེ་དཔེ་གནད་འགག་ཅན་མང་པོ་ཅིག་གསུངས་སོང་། དེ་ནས་དངོས་གནས་རེད། གནས་ཚུལ་དང་སྣང་ཚུལ། དེ་ནས་ཐ་ན་མི་གཉིས་བར་དུ་ལ་ཡ་ཅིག་སྐད་ཆ་དང་། དེ་ནས་བཤད་མཁན་གྱི་བཤད་སྟངས་ཟེར་བ་རེད་དང་། དེ་བཤད་ཡག་གི་ཁོ་རང་ག་རེ་ཟེར་བ་རེད། བརྗོད་བྱ། བཤད་སྟངས། ཚིག་བེད་སྤྱོད་བཏང་སྟངས། དེ་ལས་ཀྱང་ད་གནད་འགག་ཆེ་བ་དེ། སྐད་ཡིག་ཟེར་བ་རེད་ད། སྐད་ཡིག་སྐད་དང་ཡི་གེ་དང་ཐ་སྙད། བེད་སྤྱོད་བཏང་སྟངས་བཏང་ཡག་དེ་ག་ནང་བཞིན་གྱི་ཉན་མཁན། ད་ཉན་མཁན་ཡང་དཔེར་ན་སྐད་རིགས་གཅིག་བེད་སྤྱོད་བཏང་ནས་མི་གཉིས་བར་དུ་ལ་སྐད་རིགས་གཅིག་བེད་སྤྱོད་བཏང་ནས་ཕར་ཚུར་གཅིག་ད་ཅིག་སྐད་ཆ་བཤད་ཀྱི་ཡོད་ན་ཡང་། ད་ཡང་ཉན་མཁན་དེ་ཡང་རྒྱབ་ལྗོངས་ག་འདྲའི་སློབ་སྦྱོང་། ཁོ་རང་གི་སྤྱི་བཏང་རྩ་བའི་དེ་ནས་ད་ཆུང་དུས་ནས་འཚར་ལོངས་བྱས་ཡོང་དུས་སྒང་ལ་ཡ་སྐད་ཡིག་ག་རེ་བེད་སྤྱོད་བཏང་ཡོད་མེད། ད་དེ་ཚོ་དང་དེ་ཚོས་རྐྱེན་བྱས་ནས། ད་སྐད་ཡིག་ཙམ་གྱིས་མ་རེད། སྤྱི་བཏང་ད་དཔེ་ག་རེ་ཟེར་བ་རེད། གོམས་གཤིས། དེ་ང་ཚོ་ནང་པ་འདྲ་བྱས་ན་དེ་ནི་དེ་ལས་ཀྱང་ད་རུང་རྒྱ་ཆེ་ཙམ་སྐྱེ་བ་སྔ་མ་གི་སྐད་ཆ་ཡང་བཤད་དགོས་རེད་པ། ད་དེ་ཚེ་ད་ལྟ་འདི་རྐྱང་པ་གི་ག་རེ་ཟེར་བ་རེད། གོམས་གཤིས་དང་དེ་འདྲ་མ་ཡིན་པ། ད་དེ་ཚོ་དང་དེ་ཚོ་བྱས་ནས་སྤྱི་བཏང་འཛམ་བུ་གླིང་ནང་དེ་ལ་དངོས་གནས་གོ་བརྡ་འཕྲོད་ཟེར་ཡ་དེ་ཡོང་དཀའ་ལས་ཁག་པོ་གང་ཟེར་མི་ཡོང་ཡ་ཐག་ཆོད་པ་ཡིན་ས་རེད། སྤྱི་བཏང་ད་ཅིག་ང་རང་ཚོ་ཆོས་ནང་ལ་ཡང་དེ་ནས་དཔེར་ན་རྙིང་མ་འདྲ་ཅིག་ཡིན་ན། ད་འདི་རོང་ཟོམ་གྱི་གླེང་སྟེགས་ཡིན་ཙང་ངས་རྙིང་མ་གི་སྐད་ཆ་ཏོག་ཙམ་བཤད་ཁ་བྱེད་ཀྱི་ཡོད་རེད། ད་ཞེ་དྲག་ངས་གང་ཡང་རྒྱུས་ཡོད་མ་རེད། དེ་ཡིན་ན་ཡང་བརྒྱུད་པ་མར་བཤད་ཡོང་དུས་ཀ་རྒྱལ་བ་དགོངས་བརྒྱུད་ཟེར་མཁན་ཅིག་བཤད་ཡ་མེད་པས་ང་ཚོས། ལགས་སོ། ནས་རིག་འཛིན་བརྡ་བརྒྱུད་ཟེར་འདུག་ད་དེ་ཚོ་ཕར་ཅིག་སྐད་ཆ་ཕར་ཚུར་བཤད་དུས་གང་ན། གོ་བརྡ་ར་འཕྲོད་སྟངས་ར་དེ་ད་འཕྲོད་སྟངས་ཡག་ཤོས་དངོས་གནས་ཆ་ཚང་བཤད་མཁན་ག་རེ་བཤད་ན་ཡང་ཉན་མཁན་གྱིས་དེ་རང་ཕར་100%ཐམ་པ་གོ་བ་དེ་འདྲ་རེ་ཅིག་མེད་འགྲོ། ད་གང་ཟག་སྙན་ཁུང་གི་བརྒྱུད་པ་ཟེར་མཁན་དེ་འདྲ་མར་སླེབས་ཚར་བའི་གཞུག་དེ་ལ་དེ་ནི་དེ་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད་དེ། དེ་ནས་ད་ང་ལ་ཞེ་དྲག་ཞེ་དྲག་ད་ཕྱོགས་གཅིག་ནས་ཉམས་མྱོང་ ཟེར་མཁན་འདི་དཔེར་ན་ནུབ་ཕྱོགས་པའི་ད་དཔེར་ན་ང་རང་གི་འཚར་ལོངས་བྱེད་ས་ད་ཤར་ཕྱོགས་ཟེར་བ་རེད། བོད་ཀྱི་སྲོལ་རྒྱུན་ཟེར་བ་རེད། ད་དེ་ཞེ་དྲག་རྒྱ་ཆེན་པོ་རེད། དངོས་གནས་ཧ་ཅང་གི་རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། ད་དེ་ཡང་དངོས་གནས་དཔྱིས་ཕྱིན་པ་རྐང་ཚུགས་པ་ཅིག་རེད་ཨེ་ཡོད་མེད་ཧ་གོ་གི་མི་འདུག་ངས་ཡང་དེ་ཁེངས་པ་སྐྱུང་བ་དང་དེ་འདྲའི་སྐད་ཆ་གང་ཡང་མེད། ཅི་རེད་ཟེར་ན་ད་ང་ཚོའི་གྲས་འཚར་ལོངས་བྱུང་དུས་1960དང་དེ་ཚོ་གི་སྐབས་སུ་རེད། བོད་ཀྱི་གནས་ཚུལ་དེ་དེ་དུས་ད་དཔེ་དེང་སང་དང་མ་འདྲ་བ་ཡང་ཁ་ཁ་ཞིག་རེད་བསྡད་ཡོད་རེད་མ། དེ་ཡིན་དུས་གང་ན་འཚར་ལོངས་བྱེད་ས་དེ་དཔེར་ན་ང་འདྲ་ཅིག་ཡིན་ན་སུམ་རྟགས་ཕལ་ཆེར་ཞག་པོ་གསུམ་བཞི་ཙམ་མ་གཏོགས་སྦྱངས་མྱོང་ཨེ་ཡོད་མེད་ཡོད་རེད། བྱས་ཙང་བོད་ཀྱི་ཐ་སྙད་དང་བརྡ་དང་དེ་ཚོ་ལ་ཡང་གང་ཡང་རྒྱུས་མེད་མཁན་གྱི་གྲས་རེད། དེ་ནས་ད་ནུབ་ཕྱོགས་པ་ཟེར་བ་རེད། གཙོ་བོ་དབྱིན་ཇི་རེད་བ། ད་དེ་ཡང་ད་དཔེ་དངོས་གནས་རྒྱ་ཆེན་པོ་རེད་བ། དེ་ད་ཆོས་ཕྱོགས་ནས་ད་ཞེ་དྲག་ཞེ་དྲག་རྒྱ་ཆེན་པོ་དང་གཏིང་ཟབ་པོ་དང་དེ་འདྲ་གང་ཡང་ཅིག་ཡོད་མ་རེད་དེ། འཇིག་རྟེན་གྱི་སྟེང་ནས་དངོས་གནས་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་སྐད་ཡིག་ད་གང་ས་ཅི་ཐད་ནས་དངོས་གནས་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་དྲག་རེད། དེ་ཡིན་དུས་ག་ན་གཉིས་ཀ་ད་ནི་ག་རེ་ཟེར་དགོས་རེད། རྒྱུས་ཡོད་པ་རེད་ཟེར་ལབ་དགོས་ན་དཀའ་ལས་ཁག་པོ་མེད་འགྲོ་བསམ་གྱི་ཡོད། ཡིན་ན་ཡང་ད་ལོ་60ལྷག་ཙམ་ཅིག་འཛམ་བུ་གླིང་བསྡད་ཚར་རེད། དེ་ནས་དེའི་སྐབས་སུ་ཤར་དང་ནུབ་དང་དེ་ནས་སྔས་མ་ད་སློབ་སྦྱོང་བྱེད་ཡག་ཆེད་དུ་ཡར་མར་ཕྱིན་པ་རེད། དེ་ནས་ཕྱིས་སུ་ད་བླ་མའི་མིང་འདྲ་ཅིག་འཁྱེར་ཚར་བ་ཡིན་ཙང་། ཤར་ནུབ་ཀྱི་མི་མང་པོ་ཅིག་དང་མཉམ་དུ་ཡང་དེ་ནས་གྲོགས་པོ་དང་དེ་འདྲས་ཀྱི་འབྲེལ་བ། དེ་ནས་ཁ་ཤས་ལ་ད་ཆོས་བླ་སློབ་ཀྱི་འབྲེལ་བ་ཟེར་བ་རེད་བས། ད་དེ་འདྲས་ཀྱི་རྐྱེན་བྱས་ནས་ཏོག་ཙམ་ཏོག་ཙམ་ཡོད་རེད། ད་ཅིག་ག་རེ་ཟེར་བ་རེད། ཉམས་མྱོང་འདྲ་ཟེར་བ་རེད། རྒྱུས་འདྲ་ཟེར་བ་རེད། དེ་ནས་དཔེར་ན་རེད། དེ་ནས་སྔས་མ་འདྲ་ཅིག་ཡིན་ན་ཕལ་ཆེར་ང་ལ་ཕྱི་རྒྱལ་མགོ་སེར་ཟེར་བ་རེད། ད་མགོ་སེར་གྱི་ལྟ་བ་མགོ་སེར་གྱི་ཀླད་པ་འཛུལ་ཚར་འདུག་ཟེར་ནས་ང་ལ་ཡ་བོད་ནས་བོད་པའི་སྤྱི་ཚོགས་ནང་དུ་ལ་དཔེ་ད་བཀའ་སློབ་ཡང་ན་ནས་ཟུར་ཟ་ཡང་ན་ནས་ད་དེ་འདྲ་བསྙད་སྐོར་མཁན་དེ་འདྲ་མང་པོ་བྱུང་བ་རེད། དེ་རེད་ཡང་རེད་ཤག་སྔས་མ་ང་ལོ་ཆུང་བའི་སྐབས་སུ་དཔེར་ན་དབྱིན་ཇི་གི་དེ་ནས་དེབ་ཀློག་ཡ་དང་དབྱིན་ཇི་གི་གསར་ཤོག་ཀློག་ཡ་དང་དབྱིན་ཇི་གི་ལྟ་བ་དང་དབྱིན་ཇི་གི་སྲིད་དོན་སྦྱོང་སྟངས་དེ་ནས་ནུབ་ཕྱོགས་ཀྱི་ད་ག་རེ་ཟེར་བ་རེད་ནང་གང་ས་རིག་གཞུང་དེ་ཚོ་ལ་ཡ་དཔེ་དགའ་པོ་ཡོད། དེ་ཡིན་དུས་གང་དེ་ཚོ་ལ་དོ་སྣང་བྱས་པ་ཡིན། ད་ཕྱིས་སུ་དེ་ནས་ཡང་ཁོ་མི་ཟེར་མཁན་འདི་ད་ཁོ་འདུས་བྱས་ཐམས་ཅད་མི་རྟག་པ་ཡིན་ཙང་དེ་ནས་འགྱུར་བ་ཕྱིན་བྱས་ནས་དེ་ནས་ཡང་ག་རེ་ཟེར་བ་རེད། སྔས་མ་འདྲ་ཅིག་ན་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ད་ཅི་ཡིན་གང་ཡིན་ཅི་ཤེས་དེ་ད་ནུབ་ཕྱོགས་ཀྱི་བྱེད་སྟངས་དེ་ལ་དཔེ་མ་སྲིད་ཀྱི་ཡ་མཚན། ནུབ་ཕྱོགས་ཀྱི་བྱེད་སྟངས་དེ་དངོས་གནས་ཡག་པོ་ཡིན་ས་རེད་བསམ་ནས་དེ་འདྲ་བྱས་ནས་ཡིད་སྨོན་པའི་གི་དུས་ཚོད་ཅིག་ཤར་བ་རེད། ཡིན་ནའི་ད་ཕྱིས་སུ་ད་ཡང་འགྱུར་བ་ཐེབས་ནས་ད་དེ་ལ་ཡ་དེ་ཡང་དེ་ཡང་གནས་ཚུལ་མང་པོ་ཅིག་སྔར་མ་ཤེས་པ་དེ་ཚོ་ཚུར་ཤེས། དེ་འདྲ་བྱས་ནས་ད་འགྱུར་བ་མང་པོ་ཕྱིན། ད་ད་རུང་ཡིན་ན་ཡང་མུ་མཐུད་ནས་ཡང་འགྱུར་བ་རེད་སྲིད་ཀྱི་རེད། ད་ད་རུང་ཡིན་ན་ཡང་ཕར་ཏོག་ཙམ་མ་ཤེས་ནས་བསྡད་པ་ཡིན་ན་འགྱུར་བ་རེད་སྲིད་ཀྱི་རེད་དྲན་གྱི་ཡོད། ད་དེའི་ནང་ནས་འགྱུར་བ་ཆེ་ཤོས་དེ་གང་ལ་བརྟེན་ནས་ཡོང་བ་རེད་ཟེར་ན། ད་སྤྱིར་བཏང་ང་རང་ཕྱོགས་གཅིག་ནས་ད་ཆོས་ཀྱི་རྗེས་སུ་འབྲང་མཁན་གཅིག་དང་། དེ་ནས་བླ་མའི་གི་མིང་ཅིག་ཡོད་པ་ཡིན་དུས། ཆོས་ཀྱི་ག་རེ་སྐོར་ལ་ཡང་ད་ཅིག་བླང་དོར་གྱི་གནས་ཟེར་དགོས་རེད་པས། ད་ཅིག་ཆོས་ཀྱི་དབུ་ཁྲིད་ཀྱི་ལས་ཀ་འདྲ་ཅིག་ཏོག་ཙམ་ལས་དགོས་ཐུག་གི་ཡོད་ཙང་། ད་དེ་ཚོའི་སྐོར་དེ་ལ་དེ་ཡང་དེ་ནས་བྱེད་ས་འདྲ་པོ་མང་པོ་ཅིག་ནུབ་ཕྱོགས་ཀྱི་མི་མང་པོ་ཅིག་དང་། བྱས་དེ་འདྲ་བྱས་ནས་དེ་ནས་དེའི་སྐབས་སུ་ད་ཏོག་ཙམ་ཏོག་ཙམ་ཅིག་ཚོར་བ་དང་། དེ་ནས་ད་འདི་འདི་འདྲ་རེད་འདུག་བ་བསམ་བསམ་རེད་པ། དེ་འདྲའི་མྱོང་བ་ཟེར་བ་རེད། ཉམས་མྱོང་རེད། ཏོག་ཙམ་ཏོག་ཙམ་བྱུང་ཡོད་རེད། དེ་ནས་ཞོར་དུ་དེ་ཅིག་ཞུ་དགོས་འདུག་ད་ནུབ་ཕྱོགས་པ་ཟེར་ཚར་བའི་གཞུག་གུ་དེ་ལ་དེང་སང་ང་ཚོས་མང་ཆེ་བ་གིས་ནུབ་ཕྱོགས་པ་ཟེར་དུས་ལམ་སང་ཁོ་རང་མགོ་སེར་པོ། མིག་སྔོན་པོ། དེ་ནས་ཕར་ཕྱིའི་གླིང་ནས་ད་འཚར་ལོངས་ཡོང་ཕྱོགས་ཀྱི་མི་དེ་ཚོ་ལ་ད་ལམ་སང་ལམ་སང་དེ་འདྲའི་ཅིག་ལ་ད་མཛུབ་གུ་བཙུགས་ས་འདྲ་པོ་ཆགས་ཀྱི་ཡོད་རེད་བ། ཡིན་ནའི་དེ་དངོས་གནས་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་མང་ཆེ་བ་དེ་ནུབ་ཕྱོགས་པ་རེད་འདུག་དེང་སང་བོད་རིགས་ཚོ་ཡང་། སྤྱིར་བཏང་ད་ཕ་མ་དེ་ཚོ་ད་བོད་པ་ཡིན་གྱི་རེད་དེ། ཡིན་ན་ཡང་བསམ་བློ་བཏང་སྟངས་འདྲ་པོ་དེ་ཅི་རེད་ཟེར་ན། ད་ཁོ་རང་སློབ་སྦྱོང་བྱེད་ས་རེད། ཐ་ན་གློག་བརྙན་ཅིག་ལྟ་ན་ཡང་རེད། དེབ་ཀློག་ཡ་རེད། གང་ས་ཅི་ཐད་ནས་ད་དེ་དཔེ་གོམས་ཤུགས་ཤུགས་ཆེན་པོ་རེད་བ། དེ་ཡིན་དུས་གང་ན་ཤར་ཕྱོགས་པ་བོད་རིགས་རྒྱ་མི། རྒྱ་མི་ད་ཧ་ཅང་གི་ད་ནུབ་ཕྱོགས་པ་མེད་མདོག་མདོག་ག་ཚོད་མོ་ག་ཚོད་བྱས་ནས་ནུབ་ཕྱོགས་པའི་དབྱིངས་ཞེ་པོ་ཅིག་ཡོད། རྒྱ་མི་ནུབ་ཕྱོགས་པ་སྤྱི་གཙུག་ཏུ་སྒོམ། སྙིང་ཁ་ལ་སྒོམ། ནུབ་ཕྱོགས་པ་ཁོ་རང་ག་རེ་ཟེར་བ་རེད། སྟངས་ཀ་དེ་མ་ཐོན་བསྡད་དེ། རྒྱ་གར་ཡང་དེ་རང་རེད། རྒྱ་གར་ཡང་དེ་རང་རེད། དེ་མི་དགོས། ད་མཚམས་མཚམས་ལ་ནུབ་ཕྱོགས་པ་ལས་ཀྱང་ཤར་ཕྱོགས་ཀྱི་མི་རིགས་ནུབ་ཕྱོགས་པ་ལ་ཤ་ཞེན་ཡོད་མཁན་དེ་ཚོ་ནུབ་ཕྱོགས་པ་ལས་ཀྱང་ད་རུང་ཤར་ཕྱོགས་ཀྱི་མི་དེ་ཚོ་ཤ་ཞེན་ཤུགས་ཆེ་བ་ཡོད་རེད། དེ་མི་དགོས། ད་ང་རང་ཚོའི་གི་ཤར་ཕྱོགས་ཀྱི་རིག་གཞུང་ལ་ཡ་ཕ་གཅིག་འདི་ད་ཀླད་པ་རྙིང་པ་གོ་མ་ཆོད་མཁན། དེ་ནས་ཅིག་ག་རེ་ཟེར་དགོས་རེད། ད་བེད་སྤྱོད་མེད་མཁན་ཟེར་བ་རེད་པ། ད་དེ་འདྲའི་གི་གྲས་ལ་ཁ་ག་རེ་ཟེར་བ་རེད། དངོས་སུ་བསམ་མཁན་ཡང་མང་པོ་ཡོད་རེད་དེ། དེ་བསམ་གྱི་ཡོད་པ་ཧ་མ་གོ་བཞིན་དུ་བསམ་བསྡད་མཁན་དེ་འདྲའི་མང་པོ་ཡོད་རེད་དེ། ད་རུང་ཡིན་ན་ཞེ་དྲག་གི་མང་རུ་མང་རུ་འགྲོ་གི་རེད་དྲན་གྱི་འདུག་ད་དེ་དཔེ་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཆེན་པོ་རེད་བ། ད་དེ་ལ་ཡ་ག་རེ་ཟེར་དགོས་རེད། དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ད་ག་རེ་བྱེད་དགོས་ཀྱི་མེད་ཞེ་དྲག་ཅིག་ཧ་གོ་གི་མི་འདུག་དེ་ཡིན་ན་ཡང་དེ་འདྲ་རེད་ཀྱི་ཡོད་པ་དེ་ང་ཚོ་ཅིག་མཚམས་མཚམས་ལ་ཕར་བཤད་བགྲོ་གླེང་བྱས་འདི་འདྲ་རེད་ཀྱི་འདུག་ད་ཟེར་ནས་ཅིག་བཤད་ན་ཡང་ཕན་ཐོགས་ཡོང་སྲིད་ཀྱི་རེད་དྲན་གྱི་འདུག་དེ་ནས་ད་དེ་ད་ག་སེ་ངའི་སྐད་ཆ་དེ་ནས་ཞོར་དུ་འཕྲོས་སོང་། དེ་ཁྱེད་ཀྱི་དྲི་བ་དང་པོ་དེ་ངས་དེབ་ཅིག་བྲིས་ཡོད་རེད། ད་ལོ་ཁ་ཤས་ཀྱི་སྔོན་ལ། དེ་ནས་དེབ་དེ་གི་སྤྱིར་བཏང་ངའི་དེབ་དེ་མང་ཆེ་བ་གཙོ་བོ་ད་ནུབ་ཕྱོགས་ཀྱི་མི་ཚོ་དོན་དག་བྲིས་པ་ཡིན་ཙང་། ཁོ་རང་དང་པོ་ཁོ་རང་ནས་འབྲི་སྟངས་འདྲ་པོ་དེ་དབྱིན་ཇི་སྐད་ལ་བྲིས་པ་རེད། ད་དེང་སང་ཁ་ཤས་ཀྱིས་ངའི་དེབ་དེ་ཚོ་ལ་ཁོང་རྣམ་པས་དོ་སྣང་གནང་ནས་ཚུར་བོད་སྐད་ལ་བསྒྱུར་དེ་འདྲ་གནང་མཁན་མང་པོ་འདུག་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཁོ་སྐད་ཡིག་འདི་ཁ་ཁ་བྱས། རྒྱབ་ལྗོངས་ཁ་ཁ། བསམ་བློ་བཏང་སྟངས་འདྲ་དེ་ཁ་ཁ་རེད་དུས་གང་ན་ཁ་ཤས་ཡང་ཚུར་བསྒྱུར་བ་དེ་ཏན་ཏན་རེད་ཐུབ་ཀྱི་ཡོད་ཡིན་ན་མེད་ཡིན་ན་བསམ་བསམ་འདྲ་པོ་དེ་འདྲའི་དོགས་པ་ཡོད་མཁན་དེ་དོགས་པ་རེད་པ་དེ་འདྲའི་འདུག་ངས། དེ་ནས་ད་དེབ་དེ་ཅིག་བྲིས་ཡོད་རེད། གང་ཟག་བླ་མས་ཀྱང་ཨ་རག་འཐུང་གི་རེད་པས་ཟེར། ད་དེ་དྲི་བ་འདྲ་པོ་ཅིག་རེད། དེ་དེབ་ཀྱི་ག་རེ་ཟེར། དེབ་ཀྱི་ག་རེ་ཟེར་མིང་ཟེར་བ་རེད་པ་ད། དེ་ནས་དེ་ངས་དེ་སྦྱར་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ། ང་རང་གི་ད་བསམ་བློ་བཏང་སྟངས་དེ་བྱེད་དུས་ངས་གནད་འགག་ཆེན་པོ་ཡོད་བསམ་གྱི་ཡོད། དེ་ནས་ཨ་ལས་དང་པོ་ད་དེ་མིང་དེ་ག་རེ་བྱས་ནས་ངས་དེ་ག་རེ་ཟེར་བ་རེད། མིང་དེ་བཏགས་དགོས་པའི་རྒྱུ་མཚན་ཅིག་བསྡུས་ཙམ་ཞིག་ཞུས་པ་ཡིན་ན་ད་སྐད་ཆ་མང་འགྲོ་གི་འདུག་སྟེ། ང་སྔོན་མ་ཀེ་ན་ཌ་ལ་ཡིན་ས་ཡོད། ཀེ་ན་ཌ་ལ་བསྡད། དེ་ནས་ཚགས་པར་དེ་འདྲ་མང་པོ་ཅིག་ཀློག་བསྡད་དུས། ཚགས་པར་ནང་དུ་ད་དེའི་སྐབས་སུ་ད་ཅིག་ད་བོད་ཀྱི་བླ་མ་ཟེར་དགོས་རེད། དེ་ནས་ཧིན་དུ། རྒྱ་གར་གྱི་ཧིན་དུ་གི་བླ་མ་ཟེར་མཁན་འདྲ། ད་དེ་འདྲས་ཀྱི་ད་ལེགས་ཉེས་གཉིས་ཀ་གི་སྟེང་ནས་དེ་དུས་དོ་སྣང་ཆེན་པོ་རེད་བསྡད་པའི་སྐབས་ཅིག་ལ་རེད། དེ་ནས་དེ་དུས་ཚགས་པར་གཅིག་གི་ནང་ལ་གང་ཟག་ཟུར་བསྡད་པ་ཅིག་ལ་ཡང་ད་ ད་དབྱིན་ཇིའི་སྐད་ལ་ཀར་ཊུན་ཟེར་གྱི་འདུག་བོད་སྐད་ལ་ག་རེ་ཡིན་དགོས་ད་གིན། འགུལ་རིས། འགུལ་རིས་རེད་བ། འགུལ་རིས་དང་ཡང་ན་རབ་བཏགས། རབ་བཏགས། རབ་བཏགས་རི་མོ། རབ་བཏགས་རི་མོ་ཟེར་གྱི་འདུག་བ། ད་དེ། དེ་འདྲས་ཅིག་བྲིས། དེ་འདྲས་ཅིག་ངས་མཐོང་སོང་། དེ་ནི་དེའི་ནང་ལ་ག་རེ་འདུག་ཟེར་དུས་དེ་ག་རེ་ཟེར་བ་རེད། ད་ཕྱོགས་གཅིག་ནས་སྐད་ཆ་མང་འགྲོ་གི་འདུག་དེ་ངས་འདི་གནད་འགག་ཆེན་པོ་བརྩི་གི་ཡོད། བྱས་ཙང་ངས་དེ་གསལ་བཤད་ཞུ་དགོས་དྲན་སོང་། ཨ་མར་ག་རེ་བཤད་རྒྱུ་བྱུང་ན་ཡང་མི་སྐྱོ་ལ། དེ་ནི་དེའི་ནང་ལ་ག་རེ་འདུག་ཟེར་དུས་གང་ན། ད་བླ་མ་ཡིན་ཟེར་མཁན་ཅིག་ད་ཅིག་ཕལ་ཆེར་གཙོ་བོ་གཅེར་བུ་ཅིག་ལགས་སོ། ཨང་རག་འདྲ་པོ་ཅིག་ཆུང་ཆུང་ཅིག་གོན་བསྡད་པ་ཅིག་སྐྱ་བོ་ཅིག་ཕ་གིའི་ཅིག་ཅོག་ཙེ་འདྲ་པོ་ཅིག་སྒང་བསྡད་བཞག་བསྡད་པ་ཅིག་རབ་བཏགས་ཀྱི་རི་མོ་ནང་དེ་འདྲ་ཅིག་འདུག་དེ་ནས་མདུན་དེ་ལ་ཡ་ཨ་རག་གི་ད་ཤེལ་དམ་ཁ་ཤས་ཅིག་དང་ཕོར་པ་ཡོད་པ་ཅིག་ཟུར་བསྡད་པ་ཅིག་ལ་ཡ། ད་བླ་མ་དེ་གི་སློབ་མ་ཡིན་པའི་གི་སྐད་ཆ་མེད་འགྲོ་ཅིག་མི་འདྲ་ཁ་ཤས་ཅིག་ཁོ་རང་ཚོ་ནང་ཁུལ་ནས་སྐད་ཆ་བཤད་ནས་ཡ་ཨ་རག་བླ་མས་ཨ་རག་འཐུང་གི་ཡོད་རེད་པས་ཟེར་མཁན་ཅིག་འོ་དེ་འདྲ་ཅིག་འདུག་དེ་ནས་ཕྱིས་སུ་ངས་ད་འདི་དེབ་འདི་བྲིས་དུས་ད་འདི་ག་རེ་ཟེར་དགོས་རེད། ཤ་ཚ་པོ་འདྲ་པོ་ཅིག་ཕྱོགས་གཅིག་ནས་དེ་སྙིང་རྗེ་པོ་འདྲ་པོ་ཅིག་མཐོང་སོང་། དེ་ནས་ཕྱོགས་གཅིག་ནས་ད་ཁ་སང་སྔས་མ་ཡང་ང་ཚོ་བཀའ་མོལ་ཅིག་བྱུང་སོང་། ད་ཁྲོམ་ར་རིག་པ་ཟེར་མཁན་ང་ཚོ་ཅིག་སྐད་ཆ་ཅིག་མེད་པས། ང་ཚོ་ད་དེང་སང་ག་རེ་ཡིན་ན་ཡང་ཁོ་རང་སྐར་ཆ་གཅིག་གི་ནང་དེ་ལ་ཕ་རོལ་པོའི་མི་དེ་ཚུར་ཡིད་འཕྲོག་ཡག་གི་ཐབས་ཤེས་ཅིག་བཟོ་ཡ་དེ་དཔེ་ཚོང་ར་རིག་པ་གི་ད་ག་རེ་ཟེར་དགོས་རེད། ཅིག་སྙིང་པོའི་ནང་ནས་སྙིང་པོ་ཅིག་རེད་དེ་ཡོད་རེད་བ། ད་དཔེར་ན་ཚོན་ག་རེ་ཟེར་དགོས་རེད། ཁ་དོག་རེད། བཟོ་ལྟ་རེད། མིང་། ད་དེ་དཔེར་ན་མི་གཅིག་དེབ་ཚོང་ཁང་ནང་འགྲོ་དུས་གང་ན་ལམ་སང་ཁོ་རང་མིང་འདི་མཐོང་མ་ཐག་ཏུ་ཡ་འདི་ཁྱད་མཚར་པོ་ཡོད་ཟེར། འདི་ཅིག་ཀློག་དགོས་ཟེར་བསམ་བསམ་འདྲ་པོ་ཅིག་ད་ཡོང་ཡ་ཅིག་དགོས་ཀྱི་རེད་པ། ད་དེ་ཡང་རེད། ང་ཚོས་འདི་མིང་འདི་བེད་སྤྱོད་བཏང་ཡག་གི་རྒྱུ་མཚན་ཟེར་བ་རེད་པ། ད་དེ། ད་འདི་ལ་དེ་ཅིག་ཞུ་ཡ་ཡོད། སྤྱིར་བཏང་ད་ང་རང་ཚོའི་བོད་པའི་ནང་ལ་ཡིན་ན་ཡང་བླ་མ་ཟེར་མཁན་གྱི་ཐ་སྙད་དེ་ཁོ་ཆོས་རང་གི་ལྟར་དུ་དེའི་ནང་ནས་གསང་སྔགས་ཀྱི་སྐབས་སུ་བླ་མ་ཟེར་མཁན་སྐད་ཆ་ཅིག་ཡོད་རེད་བ། ད་དེ་ག་ནང་བཞིན་བྱས་ནས་ཇི་མ་ཇི་ལྟ་བ་བཞིན་དུ་གོ་ཐུབ་མཁན་དཀའ་ལས་ཁག་པོ་རེད་བ། ད་བརྒྱ་ཆ་1་ཙམ་ཡོད་ཡིན་ན་2་ཙམ་ཡོད་ཡིན་ན་རེད་བ། དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་འདྲ་ཅིག་ཡིན་ན་བླ་མ་ཟེར་མཁན་དེ་མཚམས་མཚམས་ལ་ཅིག་དཔོན་པོ་དང་བླ་མ་གཉིས་ཕལ་ཆེར་གཅིག་པ་ནང་བཞིན། ད་སྤྱི་ཚོགས་རྙིང་པའི་སྐབས་སུ་དེའི་ནང་ནས། དེ་ནས་ཅིག་བླ་མ་ཟེར་དུས་གང་ན་ཅིག་བློ་འདྲི་ས། དེ་ནས་བློ་འདྲི་ཡ་དེ་ཡང་ལེགས་ཉེས་བླང་དོར་གྱི་སྐོར། ད་ལེགས་ཉེས་བླང་དོར་ཟེར་མཁན་དེ་ཡང་སྐད་ཆ་རྒྱ་ཆེན་པོ་རེད་བ། ད་དེ་བླང་དོར་གྱི་གནས་ངོ་མ་ད་ག་རེ་ཟེར་དགོས་རེད། ང་རང་ཚོ་ཐར་པའི་གི་ལམ་གྱི་བླང་དོར་གྱི་སྐད་ཆ་ཅིག་ཡང་ཡོད་རེད་དེ། ད་བོད་ཀྱི་སྤྱི་ཚོགས་འདྲ་ཅིག་ན་ལེགས་ཉེས་བླང་དོར་ཡང་དགོན་པ་འཛིན་སྐྱོང་བྱེད་སྟངས་རེད། དེ་ནས་དེ་ལས་ཀྱང་ད་རུང་ད་སྔས་མ་སྤྱི་ཚོགས་རྙིང་པའི་སྐབས་འདྲ་ཅིག་ཡིན་ན་ཅིག་གི་ས་ཞིང་དང་དེ་ནས་ཅིག་བག་མ་ལེན་སྟངས་ཡན་ཆད་ནས་ད་བླ་མ་ལ་ཡ་བཀའ་འདྲི་ཞུ་བ་ནང་དེ་འདྲའི་གི་དུས་ཚོད་ཅིག་ཤར་ཡོད་རེད་ད་ང་ཚོ། དེ་ནས་མཚམས་མཚམས་ལ་བླ་མ་དེ་ཅིག་མོ་དང་པྲ་དང་དེ་འདྲས་ཅིག་འབྱུང་འགྱུར་གྱི་ལྐོག་གྱུར་གྱི་ཆོས་དེ་ཚོ་བཀའ་མོལ་ཞུ་ས་དང་ད་དེ་ཅིག་ཧ་གོ་གི་རེད་ང་ཚོ་མང་ཆེ་བ་གིས། དེ་ནས་ང་ཚོ་བོད་པའི་ནང་ལ་ཅིག་བླ་མ་དེ་ཡང་ཁོ་རང་ཆོས་ཀྱི་ནང་དུ་ལ་བླ་མ་ཟེར་དུས་ཡང་དངོས་གནས་ཐར་པའི་གི་ལམ་སྟོན་མཁན། དེ་འདྲ་ཅིག་ལ་ད་བརྩི་དགོས་ཀྱི་རེད། དེའི་ནང་ནས་གསང་སྔགས་ཀྱི་སྐབས་སུ། ད་དེ་ཆེན་ཆེན་པ་རེད། དེ་ནས་ཡིན་ན་ད་བོད་པའི་ནང་དུ་ལ་མཚམས་མཚམས་ན་ང་རང་ཚོའི་གི་བླ་མ་ཟེར་དུས་ཅིག་ཕ་ཡུལ་དང་། དེ་ནས་ང་རང་ཚོ་དེ་ནས་མི་རིགས་དང་ཆོས་ལུགས་དང་ཆོས་བརྒྱུད་དང་ད་དེ་འདྲས་ཀྱི་བསམ་བློ་མང་པོ་ཞིག་བཏང་བྱས་ནས། ད་ཡང་བླ་མ་ཐ་སྙད་འཇུག་ས་དེ་འདྲས་ད་གང་ག་གི་ཧ་གོ་གི་རེད། དེ་འདྲས་རེད། དེ་ནས་ དེ་ནི་བོད་ནང་བཞིན་ད་དེའི་ནང་ནས་སྤྱི་ཚོགས་རྙིང་པའི་སྐབས་ཀྱི་བོད་ཟེར་བ་རེད་བ། ནང་བཞིན་ལ་བསམ་བློ་བཏང་བཞག་པ་ཡིན་ན་ཕལ་ཆེར་དེ་གི་མ་འགྲིག་པ་མེད་མཁན་ཟེར་བ་རེད་བ། དེ་ནི་མ་འགྲིག་པ་མེད་པ་ཙམ་གྱིས་མ་ཡིན་པ་ཕན་ཐོགས་ཡོད་རེད་བ། ད་དེ་གི་ངོས་ནས་དེ་གི་དེ་མཐའ་གཅིག་ཏུ་དེ་གི་གནོད་བྱེད་རེད་ཟེར་ལབ་ན་ལབ་བཤད་དཀའ་ལས་ཁག་པོ་རེད། དེ་གི་ཕན་ཡང་ཐོགས་ཡོད་རེད། དེ་ནས་དེའི་སྟེང་དེ་ལ་བོད་ཀྱི་སྤྱི་ཚོགས་ནང་དུ་ལ་དེ་ནི་བླ་མ་དང་བླ་མའི་གི་ཡང་སྲིད་ཟེར་མཁན་འདྲ་པོ་དང་ད་དེ་འདྲའི་གི་སྐད་ཆ་མང་པོ་རེད་བ་ད། ད་བོད་ཟེར་དགོས་རེད། དེ་ནི་འབྲུག་ཟེར་དགོས་རེད། ད་དེ་འདྲའི་གི་སྤྱི་ཚོགས་ནང་དེ་ལ་ད་རྙོག་དྲ་མ་ཐོན་པ་ཡང་ཅིག་མ་རེད་གོ། ཡང་རྙོག་དྲ་ཡང་མང་པོ་ཐོན་ཡོད་རེད་བ་ད། ད་ང་ཚོ་བོད་པའི་བསམ་བློ་གཏོང་སྟངས་བླ་མ་ཟེར་ནས་དེ་འདྲའི་ཅིག་ཡོད་པ་རེད། དེ་ནས་ད་དཔེར་ན་ནང་པའི་གི་སྤྱི་ཚོགས་དེ་ང་ཚོ་བོད་པ་རྐྱང་པ་མ་རེད་བ། འབར་མ། སི་རི་ལང་ཀ་དེ་ཚོ་དང་ང་ཚོ་ལས་ཀྱང་ཁོ་ཚོ་མི་མང་ན་ཁོ་ཚོ་མང་གི་རེད། དེ་མི་དགོས་ད་ནང་པ་རྩ་བའི་ནང་པ་གི་སྟེང་དེ་ལ་ཡ་ཤུགས་ཆེན་པོ་རེད་བ། ང་ཚོ་བོད་པ་ལས་ཁོ་ཚོ་ཤུགས་མ་ཆེ་ན་ཁོ་ཚོ་ཆུང་གི་ད་མ་རེད། ཁོ་ཚོ་དཔེ་མ་སྲིད་ཆེན་པོ་རེད་བ་ད་དེ། ལགས་སོ། དཔེར་ན་ཐའི་ལེན་འདྲ་ཅིག་ལ་ཆ་བཞག་པ་ཡིན་ན། ད་ཐའི་ལེན་གྱི་ལུང་པ་དེ་གི་མི་ཐམས་ཅད་ཁ་ཞེ་གཉིས་མེད་ཀྱི་ནང་པ་ཡིན་ཟེར་མཁན་དེ་ད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ནང་པའི་གི་ག་རེ་ཟེར་དགོས་རེད། ཅིག་གོམས་གཤིས་འདྲ་དང་ནང་པའི་གི་ཅིག་མཛད་སྒོ་འདྲ་དང་ད་དེ་ཞེ་དྲག་ཡོད་རེད། ནང་པ་ཟེར་མཁན་དེ་ཤུགས་ཆེན་པོ་རེད། དེ་ནས་ཐའི་ལེན། སི་རི་ལང་ཀ་ཟེར་མཁན། འབར་མ་ཟེར་མཁན་དེ་ཚོ་ལ་ཡང་བླ་མ་ཟེར་མཁན་དེ་ད་ལྟ་ང་རང་ཚོའི་བསམ་བློ་བཏང་སྟངས་ཀྱི་བླ་མ་ཅིག་རེད། དེ་ད་ཕལ་ཆེར་ཡོད་ཡིན་ན་མེད་ཡིན་ན། དགེ་བའི་བཤེས་གཉེན་ཟེར་མཁན་འདྲ་དང་སྡོམ་པ་གནོན་མཁན་གྱི་མཁན་པོ་ཟེར་མཁན་འདྲ་དང་དེ་འདྲ་ནི་ད་ཁོང་ཚོ་ལ་ཡོད་རེད། དེ་མི་དགོས་ད་ཡང་དཔེར་ན་ཐའི་ལེན་འདྲ་ཅིག་ཡིན་ན། རྒྱལ་ཁབ་དེའི་ནང་ལ་དེ་ནས་ཅིག་ག་རེ་ཟེར་དགོས་རེད། མཁན་པོ་འདྲ་པོ་དེ་མ་མཁན་པོ་འདྲ་པོ་ཆེ་ཤོས་དེ་ཟེར་དགོས་རེད། ད་རྒྱལ་པོའི་གི་སྡོམ་པ་ཞུ་ས་ད་དེ་འདྲའི་གི་ད་ཡོད་རེད། ད་གོམས་གཤིས་ཅིག་ཅིག་བྱས། དེ་ནས་ད་བླ་མ་ཟེར་མཁན་གྱི་ཚིག་དེ་ལེགས་སྦྱར་གྱི་སྐད་གུ་རུ། ད་ཧིན་དི་སྐད་ལ་གུ་རུ་དེ་ནས་བསྒྱུར་བ་ཡིན་གསུང་གི་རེད། ད་དངོས་གནས་ཕུགས་གཏུགས་ས་དེ་རྒྱ་གར་ལ་སླེབས་བསྡད་རོགས། ད་རྒྱ་གར་ལ་ད་གུ་རུ་ཟེར་མཁན་གྱི་ཚིག་དེ་ཧ་ཅང་རྒྱ་ཆེན་པོ་རེད་དེ། མཚམས་མཚམས་ལ་གུ་རུ་ཟེར་མཁན་དེ་ང་རང་ཚོའི་ཅིག་ཤིང་བཟོ་བ་འདྲ་དང་ལྷ་བཟོ་བ་འདྲ་དང་མཁན་དེ་ཅིག་ལས་ཤེས་མཁན། ར་སྤྲོད་བྱེད་ཐུབ་མཁན་དེ་ཚོ་ལ་ཡང་འཇུག་གི་ཡོད་རེད། དེ་ནས་རྒྱ་གར་ལ་ཡང་ཆོས་ཕྱོགས་ཀྱི་ཐར་པ་ཟེར་བ་རེད། ཐར་པ་དང་དེ་འདྲའི་དོན་གཉེར་བྱེད་མཁན་གྱི་རིགས་དེ་ཚོ་ལ་ཡང་ཆོས་ཀྱི་ག་རེ་ཟེར་བ་རེད། ད་སློབ་ཁྲིད་གནང་མཁན་དེ་འདྲའི་གི་གུ་རུ་ཟེར་མཁན་ཐ་སྙད་ཡོད་རེད། དེ་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ཅིང་གོ་དཔེ་ཐུབ་ཅིང་གོ་ཀར་ཊུན་ལ་ག་རེ་ཟེར་བ་རེད་བོད་སྐད་ལ། རབ་བཏགས། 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 ཨོ་རབ་བཏགས་རི་མོ། དེའི་ནང་དེ་ལ་ངས་དེ་ཞུས་ཡིན་པ། ད་ལྟ་ཅོག་ཙེ་གཅིག་སྒང་དེ་ལ་ད་བླ་མ་ཡིན་པའི་སྐད་ཆ་རེད། ད་དེ་ད་ཅིག་སྤྱན་རས་མ་ཅིག་ཨང་རག་ཅིག་མ་གཏོགས་གོན་ཡ་མེད་མཁན་རྒྱ་བོ་ཅིག་ད་དེ་འབྲི་ཡ་དེ་དཔེར་ན། མཁན་དེ་ཡང་ཅི་རེད་ཟེར་ན་ནུབ་ཕྱོགས་པའི་མི་ལ་ནུབ་ཕྱོགས་པའི་བསམ་བློ་ནང་དེ་ལ་གུ་རུ་ཟེར་ས་དེ་ཅིག་རྒྱ་འདྲ་ཡོད་དེ་མཁན། ལགས་སོ། ཡང་ན་ནི་སྤྱན་རས་མ་ཅིག་ཟེར་བ་རེད། ད་འདི་འདྲ་ཅིག་ད་ཁག་ཡོད་མ་རེད་གོ། ཁག་ཡོད་མ་རེད། ཅི་རེད་ཟེར་ན་ད་མང་པོ་ཅིག་དེ་འདྲ་ཅིག་རེད་དེ་རོ་རྒྱ་གར་ལ། རེད་རེད་རེད། དེ་ངས་དེ་ཆ་ཚང་གི་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ད་གིན་ཁྱེད་ཀྱི་ངོ་སྤྲོད་སྐབས་སུ་ཞུ་ན་སྣང་ཚུལ་དང་གནས་ཚུལ་གྱི་སྐད་ཆ་རེད། ད་མང་པོ་ཅིག་གི་ནུབ་ཕྱོགས་ཀྱི་མི་ཚོ་གི་གུ་རུ་བླ་མ་ཟེར་མཁན་དེ་འགྲེལ་བཤད་རྒྱབ་སྟངས་དང་། བསམ་བློ་བཏང་སྟངས་དང་། ཐག་གཅོད་སྟངས་དེ་འདི་འདྲའི་འདྲ་ཅིག་ལ། ད་དེ་འགྱུར་བ་ད་རེད་འདུག་དེ་ཡིན་ན་ད་གང་ཅི་དེའི་སྐབས་དེ་ན་གུ་རུ་ཟེར་མཁན་གྱི་ཚིག་དེ་ཅི་སྤྱན་རས་མ་ཤ་སྐམ་པོ་རྒྱ་འདྲ་ཡོད་དེ་མཁན། དེ་ནས་ དང་དེ་འདྲའི། དེ་ནས་དེའི་སྟེང་དེ་ལ་ག་རེ་གནད་འགག་ཆེ་དེ་ལ་ག་རེ་འདུག་ཟེར་ན། བླ་མ། དགེ་བའི་བཤེས་གཉེན། མཁན་པོ། བླང་དོར་གྱི་གནས་བསྟན་མཁན་ཟེར་མཁན་དེ། མང་ཆེ་བ་ད་དེ་ཁག་ཡོད་མ་རེད། རེད་ཡ་རེད། དེ་དགོས་ཡ་ཡོད་རེད། ཕྱོགས་གཅིག་ནས་དཔེ་ག་རེ་ཟེར་དགོས་རེད། སྤྱོད་པ་དེ་ནས་ཡག་པོ། ཞི་ཞིང་དུལ་བ་ཟེར་བ་རེད་བ། ད་ཨ་རག་ད་ག་བ་ག་བ་ག་བ་འཐུང་ཡ་རེད། ད་དེ་ནས་ཅིག་ག་རེ་ཟེར་དགོས་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་འདྲ་དང་། ཡང་ན་ནི་ཅིག་བྲག་ཕུག་འདྲ་ཅིག་ལ་ཡོད་བསྡད་མཁན་འདྲ་དང་། ཡང་ན་ནི་ཅིག་གངས་རི་གི་གསེབ་དེ་ན་ཡང་ཡོད་བསྡད་མཁན་འདྲ་དང་། དེ་འདྲས་ད་ཡང་ན་ནི་ད་གང་ཅི་ཅིག་དགེ་ཚུལ་སློང་གི་རྣམ་པ་འདྲ་དང་། ད་དེ་འདྲས་ཅིག་གི་ད་རྣམ་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ད་ང་རང་ཚོའི་གསང་སྔགས་ཀྱི་སྐབས་སུ། དེ་ནས་བླ་མ་ཟེར་མཁན་གྱི་ཡང་ཐ་སྙད་བཤད་ཡོང་དུས། དེ་ནས་ཡང་སྐད་ཆ་རྦད་དེ་སྐད་ཆ་ཁག་རེད་བ། ད་དེ། དཔེར་ན། ང་རང་ཚོའི་དུས་རྒྱུན་བླ་མ་ཟེར་བ་རེད། སྤྱི་བཏང་གི་ད་ཐུན་མོང་གི་ཐེག་པའི་གི་སྐབས་སུ་བླ་མ་འདྲ་པོ་དེ་སྟོན་པ་ཤཱཀྱ་ཐུབ་པར་ད་བརྩི་དགོས་རེད་བ། ད་ཁོང་རེད་བ། ད་བླ་མ་ད་ཁོང་དངོས་གནས་ཞི་ཞིང་དུལ་བ། སྤྱན་ཕར་གཉའ་ཤིང་གང་ཙམ་དུ་གཟིགས་ཡ་ཟེར་མཁན་འདྲ་དང་། ལྷུང་བཟེད་སྟོང་པ་ཅིག་བསྣམས་ནས་དེ་ནས་ཡུལ་མ་ག་དྷ་ལ་དེ་ནས་ཞབས་རྗེན་པ་བྱས་ནས་ཕར་དེ་ནས་ཕེབས་ནས་དེ་ནས་བསོད་སྙོམས་དང་ད་དེ་འདྲའི་གི་སྐད་ཆ་མང་པོ་རེད་བ། ད་དེ་འདྲའི་གི་སྐད་ཆ་ཅིག་ད་གསང་སྔགས་ཀྱི་སྐབས་སུ་ཡང་རྡོ་རྗེ་འཆང་ཟེར་མཁན་འདྲ་པོ་དེ་ཚོ་ལྷུང་བཟེད་སྟོང་པ་ཅིག་ཁྱེར་ནས་དེ་ནས་ག་རེ་ཟེར་བསོད་སྙོམས་འགྲོ་མཁན་གྱི་བཟོ་ལྟ་ཡོད་མ་རེད་ད། རྣ་རྒྱན་དང་མགུལ་རྒྱན་དང་དེ་ཚོ་སྙན་རྒྱན་རྐྱང་པ་གིས་གྱོན་ནས་འཛམ་བུ་གླིང་ཉོ་ཐུབ་ས་རེད་བསམ་བསམ་འདྲ་པོ་དེ་འདྲའི་གི་དེ་ནས་གོང་ཆེན་པོ་དེ་འདྲ་ཡོད་རེད་ཟེར་ཡོད་རེད་བ། ད་ང་ཚོས་མ་རེད་པས། དེ་ལས་ཀྱང་ད་རུང་ག་རེ་ཟེར་དགོས་རེད། ད་རུང་གསང་སྔགས་ཀྱི་སྐད་ཆ་ད་མང་ག་རྒྱ་ཆེ་ཙམ་བཤད་པ་ཡིན་ན། དེ་ནས་ང་རང་ཚོ་སྟོན་པ་ཁ་ཤས་ཁྲོ་བོ་རུས་རྒྱན་དང་། ད་དེ་འདྲའི་བསྣམས་བསྡད་པ་དེ་འདྲའི་ཡོད་རེད་བ། ད་དེ་ཚོ་ཡོངས་རྫོགས་ཕར་ཅིག་ཐུག་པ་དཀྲུག་དཀྲུག་དཀྲུག་ནས། དེ་ནས་ག་རེ་ཟེར་དགོས་རེད། ད་དུས་རྒྱུན་ང་རང་ཚོས་ཕར་ཚུར་བླ་མ་དང་སློབ་མའི་གི་འབྲེལ་བ་དེའི་སྐད་ཆ་བཤད། དེ་འདྲ་བྱེད་དུས། དེ་ནས་དཔེ་མ་སྲིད་ཀྱི་གོ་བརྡ་མ་འཕྲོད་པ་ཞེ་པོ་ཅིག་རེད་ཡོད་ས་རེད། ཧ་ཅང་གི་ད་དེ་ཙམ་གྱིས་མ་རེད་གོ། དེ་ཙམ་གྱིས་མ་རེད། གོ་བརྡ་མ་འཕྲོད་པ་དཔེར་ན། དེ་ཅིག་ཡོད་རེད། དེ་ནས་ད་ངས་ཁ་རི་ཁ་ཐུག་བྱས་ནས་བཤད་པ་ཡིན་ན། ནུབ་ཕྱོགས་ཀྱི་མི་མང་ཆེ་བ་གི་བོད་རིགས་ཡོངས་རྫོགས་ཀྱི་རྩ་བའི་བླ་མ་དེ་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་བསམ་བློ་ཅིག་ཡོད་རེད་དེ། དེ་ནས་དེ་རང་ད་ཅི་མ་རེད་བ། ད་དེ་ཁོང་རྩ་ནས་དབང་ཞུས། དེ་ནས་ཁོ་ཡང་སྔགས་ཀྱི་སྐབས་སུ་ཡང་རྩ་བའི་བླ་མ་ཆགས་སྟངས་སྐད་ཆ་ཅིག་ཡོད་རེད་བ། ཁ་ཁ་ཅིག་ཆོས་ཕྱོགས་ངོ་མ་ནས་ཞུ་བྱས་ཙང་ད་སྣང་ཚུལ་དང་གནས་ཚུལ་གང་དེ་ནས་རེད་པ། དེ་འདྲ་ཞེ་དྲག་ཡོད་རེད། ད་དེ་ཕལ་ཆེར་ད་དེ་སེལ་ཡ་དེ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ངས་འདི་འདྲ་ད་དེ་དུས་གང་ད་མི་རེ་རེ་གཉིས་རེ་གི་བར་དུ་ལ་ཡ་གསལ་བཤད་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། ཅིག་ར་སྤྲོད་ཡ་ད་ཡོད་རེད་བ། དེ་ད་དེ་ཡང་ད་སྤྲོད་གི་མི་འདུག་ང་རང་ཚོས། ཅི་རེད་ཟེར་ན། དེ་ནས་ད་མ་གཞི་སྤྱི་བཏང་འདི་ཚོའི་གྲས་ཡོངས་རྫོགས་ངས་དེབ་འདི་ནང་བྲིས་ཡོད། དཔེར་ན་བོད་འདྲ་ཅིག་ན། ད་སྤྱི་བཏང་ང་རང་ཚོས་དཔེར་ན་སྔགས་ཀྱི་སྐབས་སུ་ད་སྔགས་ཙམ་གྱིས་ཡང་མ་རེད། ད་ཐེག་པ་ཆེན་པོའི་སྐབས་སུ་ཡང་ཡིན་ས་རེད། ད་སྔགས་ཀྱི་སྐབས་སུ་ད་ཡིན་ད་ཡིན། དང་པོ་བླ་མ་འདི་བརྟག་དཔྱད་བཏང་དགོས་རེད། བཀའ་མོལ་འདི་འདྲ་མང་པོ་རེད། བླ་མ་འདི་བརྟག་དཔྱད་བཏང་དགོས་རེད། ད་བླ་མ་བརྟག་དཔྱད་མ་བཏང་ན་དེ་ནི་དཔེ་མ་སྲིད་ཉེས་པ་ཆེན་པོ་རེད། སྐྱོན་ཆ་ཆེན་པོ་རེད། མ་འོངས་པ་ལ་དཔེ་མ་སྲིད་རྙོག་དྲ་ཡོད་རེད་ཟེར། ད་ང་ཚོས་བཀའ་མོལ་གནང་གི་རེད་བ། ང་ཚོས་ཁྲིད་གནང་དུས་ག་ཚད་མང་པོ་ཡོད། དེ་ནས་སློབ་མ་ཡང་བརྟག་དཔྱད་བཏང་དགོས་རེད། བླ་མ་གིས་ཚུར་སློབ་མ་ལ་བརྟག་དཔྱད་བཏང་དགོས་རེད་ཟེར་མཁན་དེ་ཚོ་བཀའ་མོལ་དེ་ཚོ་ཡོད་རེད་དེ། ཡིན་ན་ད་བོད་ན་ད་གིན་ཞུས་པ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་སྤྱི་བཏང་དཔེ་ནང་པ་ཤུགས་ཆེན་པོ། ལས་རྒྱུ་འབྲས་དང་དེ་ཚོ་ལ་བརྩི་སྲུང་ཤུགས་ཆེན་པོ་ཟེར་བ་རེད་བ། ཕྱོགས་གཅིག་ནས་ད་གོམས་གཤིས་ཤུགས་ཆེན་པོ་རེད། ནང་པའི་གི་གོམས་གཤིས་དེ་ཤུགས་ཆེན་པོ་ཡིན་ཙང་། དེ་ནས་ད་ཅིག་བླ་མ་བརྟག་དཔྱད་བཏང་ཡ་ད་དེ་འདྲའི་ ད་སྒེར་སོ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 ་གི་ངོས་ནས་ར་ར་རེ་རེ་ཅིག་རེག་གི་ཡོད་ཡིན་ན་མེད་ཡིན་ན། ད་ཉུང་ཉུང་རེད་པ། ད་དེ་བླ་མ་བརྟག་དཔྱད་བཏང་ཟེར་ཡ་དེ། ཕན་བླ་མ་སློབ་མ་གཉིས་ཕར་ཚུར་བརྟག་དཔྱད་བཏང་ཡ་ཟེར་མཁན་དེ་ཚོ། ད་ཡིན་ན་ཡང་བོད་ཀྱི་སྤྱི་ཚོགས་རྙིང་པའི་སྐབས་སུ་འགྲིག་བསྡད་པ་རེད་དེ། ཞེ་དྲག་ཞེ་དྲག་ཞེ་དྲག་རང་ད་རྙོག་དྲ་ཏོག་ཙམ་རྙོག་དྲ་བྱུང་ཡོད་རེད་གོ་ཡང་། ཡིན་ན་ད་ཧ་ཅང་གི་དེའི་སྐབས་སུ་དྲ་རྒྱ་ཟེར་མཁན་འདྲ་དང་ཁ་པར་ཟེར་མཁན་འདྲ་དེ་ཚོ་ཡོད་མ་རེད་པ། ད་རྙོག་དྲ་ཅིག་རེད་ནས་ཁོ་རང་ཡུལ་ལྗོངས་ཅིག་ཁོ་ལུང་པ་ཆུང་ཆུང་ཅིག་ན་རྙོག་དྲ་ཅིག་རེད་ཡོད་ཀྱི་རེད། ད་དེ་འདྲ་གི་རྙོག་དྲ་ཆེན་པོ་ད་ཅིག་རེད། ཏོག་ཙམ་རེད་ཡོད་ཀྱི་རེད། ད་ངས་ཁོ་སྤྱི་ཁྱབ་ཀྱི་སྟེང་ནས་ཞུ་གི་ཡོད་སྐད་ཆ་དེ། དེ་ནས་དབང་ཅིག་གནང་ན་ཡང་། དཔེར་ན་དེའི་ནང་ནས་གསང་སྔགས་བླ་མེད་ཀྱི་དབང་ཆེན་པོ་དེ་ཚོ་གནང་ན་བླ་མ་ཚོ་བླ་མ་ཡིས་དེ་ནས་ཚར་མ་མཐའ་ལ་རེ་རེ་ཙམ་གཉིས་རེ་ཙམ་མཚམས་མཚམས་ཚར་དྲུག་རེ་ཙམ། ཉེས་དམིགས་བརྗོད་ཕན་ཡོན་བཤད་ནས་འདི་འདྲ་རེད་རྒྱུ་ཡོད་རེད་ད། ཁྱོད་དེ་ནས་དམ་ཚིག་འདི་དང་མ་འགལ་བ་བྱེད་དགོས་རེད་ད། དམ་ཚིག་འདི་དང་འགལ་བ་བྱས་ན་ནི་གཅིག་རེག་གི་རེད་གཉིས་རེག་གི་རེད་ཟེར་ནས་དེ་ནི་ང་རང་ཚོ་སྔགས་སྐབས་སུ་མང་པོ་རེད་བ་སྐད་ཆ་དེ་ཚོ། དེ་ཡིན་ན་ཡང་ད་ད་གིན་ཞུས་པ་ནང་བཞིན་བོད་པའི་སྤྱི་ཚོགས་ནང་དུ་ལ་ད་ཞེ་དྲག་ཞེ་དྲག་དེ་ཚོ་ཡང་སྤྱི་བཏང་སྒེར་སོ་སོ་ནས་བྱེད་མཁན་དེ་འདྲ་ཡང་ཡོད་ས་རེད། སྤྱི་བཏང་ངས་འདིའི་ནང་དུ་ལ་དེ་དེབ་དེའི་ནང་ཅིག་བྲིས་མྱོང་ནས་བྲིས་ཡོད། ད་དེ་ལེའུ་ག་གི་ཡིན་ན་ཧ་གོ་གི་མི་འདུག་ང་སྔས་མ་ཚར་ཅིག་རྒྱ་གར་ཡ་ག་སྤི་ཏི་ཕྱོགས་ལ་ཅིག་ཕྱིན་པ་ཡིན། ད་ང་བླ་མའི་མིང་འདྲ་ཅིག་ཡོད་ཙང་ད་གང་ག་ཅིག་ཡོང་ཁ་བྱེད་པ་རེད་བ། ངས་དབང་འདྲ་བསྐུར་རྒྱུ་གང་ད་མང་ཆེ་བ་ཅིག་ཡང་དགའ་པོ་ཡང་ཡོད་ཀྱི་རེད། དེ་ནས་མ་གཞི་ཁོ་བླ་མ་ཅིག་ཡིན་ནས་བཟུང་སྟེ་ད་ལུང་པ་ལུང་ཁུག་དེ་ཚོ་ནང་དུ་ལ་ཅིག་ཚེ་དབང་ཟེར་མཁན་འདྲ་པོ་དེ་ཚོ་ད་ཞུ་ཡ་དགའ་པོ་རེད། དེ་ནས་མོ་དང་དེ་འདྲའི་ནང་དུ་ལ་ཚེ་དབང་ཞུ་དགོས་རེད་ཟེར་མཁན་དེ་ཚོ་བབས་ཡོང་དུས་བ་དེ་ནས་གནང་མཁན་ཅིག་ཡོད་རག་ཡོང་ན་ཞུ་རྐྱང་བྱེད་དགོས་རེད་བ་ད། ད་གང་ཅི་དབང་ཚེ་དབང་ཡིན་ན་ཅིག་འདོན་རོགས་བྱེད་ཟེར་གི་འདུག་ད་ངས་རག་གི་མ་རེད་ཟེར་ག་ཚོད་ལབ་ན་ཉན་གི་མི་འདུག་དེ་ནས་དགོས་གི་རེད་ཟེར་ཡིན་གཅིག་མིན་གཅིག་དེ་ནས་གང་ཟག་ད་མ་འདོན་རང་འདོན་རེད། དེ་ནས་འདོན་རྒྱུ་བྱས་དེ་འདྲ་བྱས་པ་ཡིན། དེ་ནས་དེ་འདོན་ས་དེ་ས་ཆ་དེ་ཁོ་ཚོའི་ཅིག་ལྷ་ཁང་འདྲ་ཆེན་པོ་ཅིག་འདུག་དེ་ནས་དེ་དུས་ད་ང་ཕ་གི་ད་ཅིག་བླ་མ་བྱས་ནས་ཡོང་བ་ཡིན་ཙང་དེའི་སྐབས་དེའི་ནང་དེ་ལ་དེའི་གྲོང་པ་དེའི་ནང་དེ་ལ་ཆོས་ལུགས་ཁག་མང་པོ་ཡོད་འདུག་ད་ཁོ་ཚོ་གི་དགོན་པ་དང་དེ་འདྲའི་གི་དབུ་ཁྲིད་དེ་ཚོ་ད་མ་ཕེབས་རང་ཕེབས་རེད་བ། ད་ཅིག་ཡང་ཁོ་རང་ཚོ་ད་ཕ་གིའི་ཡུན་རིང་པོ་མཉམ་དུ་གཤིབ་ནས་བསྡད་དགོས་རེད། ཅིག་ཕེབས་བསུའི་སྒྲ་དང་ད་ཚོ་མ་ཕེབས་རང་ཕེབས་རེད། ད་ཁོང་རྣམ་པ་ཕེབས་ཤག་དེ་ནང་དགེ་ལུགས་པའི་དགེ་བཤེས་ཅིག་ཕེབས་འདུག་དེ་ནང་དུ་དགེ་ལུགས་པའི་དགེ་བཤེས་ཡག་པོ་ཞེ་པོ་ཅིག་འདུག་ཁོང་ཕེབས། གསོལ་ཇ་འབྲས་སིལ་དེ་ནས་བཀའ་མཛད་སྒོ་ཚུགས་གང་ཕེབས་ཡ་དང་དེ་ཚོ་ཆ་ཚང་གནང་སོང་། དབང་དེ་བསྐུར་རན་དུས། ཁོ་དགེ་ལུགས་པའི་དགེ་བཤེས་དེ་ཁོང་ཕེབས་སོང་ཕྱི་ལོགས་ལ། དབང་མ་ཞུ་བར། ཞེ་དྲག་ཡག་པོ་རེད་བ་ད་དེ། དེ་འདྲའི་བྱེད་དགོས་རེད་བ་ད་དེ་བློ་ཁོག་འདི་འདྲའི་དགོས་ཀྱི་རེད་བ་ད་དངོས་གནས་བྱས་ན། དངོས་གནས་ཡག་པོ་རེད་བ་དེ་ངས་དེ་དེབ་དེ་ནང་བྲིས་ཡོད་ངས། དངོས་གནས་བྱས་ན་དེ་འདྲ་བྱེད་དགོས་ཀྱི་རེད་བ་ད། ཁོ་བསམ་བློ་བཏང་བྱས་དངོས་གནས་སྔགས་ཀྱི་ཉེས་དམིགས་དང་ཕན་ཡོན་དང་སྔགས་ཀྱི་འགྲོ་སྟངས་དེ་ཁོང་གིས་མཁྱེན་དགོས་རེད་བ་ད། ད་ང་ཁོ་ཅིག་གློ་བུར་དུ་ལྷག་ཕྱོགས་ཀྱི་དེ་བླ་མ་ཅིག་མི་མང་མང་པོ་ཅིག་འུར་སྒྲ་རྒྱབ་བྱས་ནས་ང་ལ་ཡ་ད་ཅིག་རྩ་ཆེན་བརྩིས་ནས་ཁོ་ཚོ་གི་ཤོག་ཟེར་ལབ་ནས་དེ་ནས་ང་རང་གི་ངོས་ནས་མ་འདོན་རང་འདོན་ཐུག་རེད། དེ་ནས་དེའི་ནང་དེ་ལ་དབང་མ་ཞུས་ན་ཡང་འགྲིག་གི་མ་རེད་བསམ་ནས་ག་རེ་ཟེར་དགོས་རེད། མ་ཞུ་རང་ཞུ་ཐུབ་མཁན་དེ་འདྲ་ཡོད་རྒྱུ་རེད་དེའི་ནང་དེ་ལ། ཡིན་ནའང་ཁོང་དེ་འདྲ་ཕེབས་སོང་། ངས་དེབ་དེའི་ནང་བྲིས་ཡོད། དེ་དངོས་གནས་བྱས་ན་དེ་འདྲའི་དགོས་ཀྱི་ཡོད་ས་རེད་བ་ད། དེ་ནས་ཡིན་ན་ཡང་ཕྱོགས་གཅིག་ནས་ད་ཕྱོགས་གཅིག་ནས་ད་ང་ཚོ་བོད་པའི་བླ་མ་ད་ཡག་པོ་ད་མང་པོ་རེད། ད་ཁྱད་མཚར་པོ་དེ་འདྲ་ཡང་མང་པོ་རེད་བ་ང་ཚོའི་ནང་། དངོས་གནས་ཁྱད་མཚར་པོ་དངོས་གནས་ཁོ་རང་བསམ་བློ་ཡང་བཏང་སྟངས་ཡག་པོ་མ་ཡིན་མཁན། སྤྱོད་པ་ཡང་ཡག་པོ་མ་ཡིན་མཁན། དེ་འདྲའི་མང་པོ་རེད་བ་ང་ཚོའི་ནང་ལ། དེ་ནས་བསམ་བློ་བཏང་སྟངས་ཡག་པོ་ཡིན། སྤྱི་ཡོངས་ཀྱི་སྟེང་ནས་བསམ་བློ་བཏང་སྟངས་ཡག་པོ་ཡིན། དེ་འདྲ་ཡིན་ན་ཡང་ད་གནད་འགག་མ་ཤེས་མཁན། བྱེད་སྟངས་སྡུག་པོ་དེ་འདྲ་མང་པོ་རེད་བ་ད། ད་དེ་འདྲ་འདྲ་མི་འདྲ་མང་པོ་རེད་བ། དེ་ཡིན་དུས་ག་ན་ད་ཉེ་ཆར་ད་ཉེ་ཆར་ཟེར་བ་རེད། ད་ནང་པའི་གི་ང་རང་ཚོ་སྤྱི་དང་ནང་པ་དེའི་ནང་ནས་བོད་ཀྱི་གསང་སྔགས་ཀྱི་ ད་ཅིག་ག་རེ་ཟེར་བ་རེད། ཆོས་བརྒྱུད་ཟེར་བ་རེད། ད་དེ་སྔས་མ་དང་འདྲ་གི་མ་རེད། ད་ང་ཚོ་བོད་ནས་ད་ག་ས་ག་ས་ལ་ཁྱབ་འགྲོ་གི་རེད་བ། ད་ག་ས་ག་ས་ལ་དེ་ཁྱབ་ཡོང་དུས་ག་ན། དེ་ནས་ང་ཚོའི་བོད་པའི་བླ་མ་དེ་ཚོས་དེ་ནས་ཡང་ཅི་གསུང་བཀའ་སྒྲུབ་དགོས་པ་རེད། ཅི་མཛད་ལེགས་མཐོང་དགོས་པ་རེད་ཟེར། ད་གིན་གོང་དུ་ཞུས་པ་ནང་བཞིན་སློབ་མ་གིས་བླ་མ་བརྟག་དཔྱད་བཏང་ལོང་ཡོད་ལ་མེད་ལ། དེ་ཚོའི་སྐོར་དེ་ལ་ད་ཕལ་ཆེར་དེ་འདྲའི་དགོས་པ་རེད་ད་ལབ་མཁན་དེ་འདྲ་ཡོད་ས་མ་རེད། ང་ཚོ་ཡང་ད་འདིའི་ནང་དུ་ལ་ག་རེ་ཟེར་དགོས་རེད། སྐབས་འཚོལ་ནས་འགྲོ་མཁན་དེ་འདྲ་མང་པོ་རེད་བོ། ང་ཚོ་བོད་པའི་ནང་ནས། དེ་ཚོ་དངོས་གནས་ང་རང་ཚོའི་ངོས་ནས་ཧ་གོ་བ་བྱེད་དགོས་རེད་བ། ད་དེ་དངོས་གནས་བསྟན་པ་རེད། སེམས་ཅན་རེད། དེ་འདྲའི་སྟེང་ནས་བསམ་བློ་བཏང་དགོས་རེད་བ། ད་དེ་ནས་སྤྱིར་བཏང་ག་རེ་ཟེར་དགོས་རེད། རྫུན་པ་བཤད་ཟེར་དགོས་རེད་བ། ད་ཁམས་སྐད་ལ་རྫུན་པ་བཤད་མ་རེད་པས། རྫུན་པ་བཤད། རྫུན་མ་འཁྲབ་དེ་འདྲ་བྱེད་མཁན་དེ་ཚོ་ད་སངས་རྒྱས་ཤཱཀྱ་ཐུབ་པའི་སྐབས་ནས་ཡོད་རེད། དེ་གསར་པ་ཅིག་མ་རེད་བ། ད་དེ་བླ་མ་རྫུན་མ་ཟེར་མཁན་འདྲ་དང་འདྲ་མི་འདྲ་འཁྲབ་མཁན་ཟེར་མཁན་དེ་གསར། སངས་རྒྱས་ཤཱཀྱ་ཐུབ་པའི་སྐབས་ནས་ཡོད་རེད་བ། ཅིག་ང་ཚོ་ཅིག་དགེ་སློང་ལེགས་པའི་སྐར་མ་དང་དེ་འདྲའི་སྐད་ཆ་མང་པོ་ཡོད་རེད་ང་ཚོ། དེ་ནས་ལོག་པའི་ལམ་ལ་ཡར་ཁྲིད་འགྲོ་གི་དེ་འདྲ་མང་པོ་རེད། དེ་འདྲ་ཡོད་རེད། ད་གང་ཅི། ད་དེ་ཕར་ར་སྤྲོད་ཡག་པོ་མེད་ནས། སློབ་མ་དེ་འདྲས་ད་དཔལ་འབྱོར་ཡོད་མཁན། གཟུགས་བཟང་པོ་ཡིན་མཁན། ད་དེ་འདྲས་ཀྱི་གྲས་ཡར་སླེབས་མ་ཐག་ཏུ་ཁོ་རང་དབང་ད་གནང་གྲུབ་གྲུབ། དབང་དེ་གནང་ཚར་བའི་གཞུག་གུ་དེ་ལ་ད་ཅི་མཛད་ལེགས་མཐོང་། དེ་ནས་ག་རེ་ཟེར་བ། ཅི་གསུང་བཀའ་སྒྲུབ་དགོས་པ་རེད་ད་ཟེར་ནས་ད་འགྲོ་བསྡད་མཁན་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ད་དེ་ཚོ་བསྟན་པ་ལ་རྨ་ཆེན་པོ་བྱིན་གྱི་རེད་བ། ད་དེ་ནས་དེ་འདྲའི་ཁོ་རང་ལུགས་སྲོལ་དང་བསྟུན་པ་འགྲོ་དགོས་ཡ་དེ་ཁོ་རང་རྒྱལ་བ་སྟོན་པ་ཁོ་རང་རང་གིས་དེ་འདྲ་གསུངས་ཡོད་རེད། སྟོན་པ་རྡོ་རྗེ་འཆང་གིས་དེ་འདྲ་གསུངས་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པས་ཡང་དེ་འདྲ་གསུངས་ཡོད་རེད། བླ་མ་བརྒྱུད་པ་རྗེས་སུ་བླ་མ་བརྒྱུད་པ་ཁོ་རང་རིམ་བྱོན་གྱིས་ཡང་ད་འདི་གནད་འགག་ཆེན་པོ་ཡིན་པ་དེ་འདྲ་གསུངས་ཡོད་རེད་ཟེར་ནས་ངས་ད་ལྟ་དེབ་འདིའི་ནང་དུ་ལ་ད་དེ་བྲིས་ཡོད་རེད་མ་གཏོགས་གཞན་དག་ས་ང་དམིགས་བསལ་གྱི་ངས་ག་ཅི་བྲིས་ཤེས། ཁོ་རང་སྔས་མ་རང་གི་ལུགས་སྲོལ་ག་རེ་ཡོད་པ་དེ་ངས་ད་ཕར་བཤད་སྟངས་འདྲ་པོ་དེ་མ་སོང་ན། ག་རེ་ཟེར་དགོས་རེད། ཅིག་ད་དེང་སང་གི་དཔེ་དེ་ཚོ་སྦྱར་ཟེར་བ་རེད་པས། དེ་འདྲ་བཤད་ཡོད་པ་རེད། དེ་ནས་སྤྱིར་བཏང་ད་མ་གཞི་དད་པ་དག་སྣང་། ཅི་གསུང་བཀའ་སྒྲུབ། ཅི་མཛད་ལེགས་མཐོང་ཟེར་མཁན་དེ་དཀའ་ངལ་ཡོང་ཡ་དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། གང་ཟག་གཅིག་དང་གང་ཟག་གཉིས་བར་ལ་ཆགས་ཀྱི་རེད། ད་གང་ཟག་གཅིག་ཟེར་བ་རེད། བླ་མ་ཟེར་མཁན་གཅིག་དང་སློབ་མ། སློབ་མ་ཚོ་གིས་ཅི་མཛད་ལེགས་མཐོང་དགོས་ཀྱི་ཡོད། ཅི་གསུང་བཀའ་སྒྲུབ་དགོས་ཀྱི་ཡོད། རྙོག་དྲ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་པ། ད་རྙོག་དྲ་དེ། དེ་མ་གཏོགས་དངོས་གནས་བསམ་བློ་བཏང་བ་ཡིན་ན་ད། དད་པ་དག་སྣང་ཟེར་མཁན་ད་ཨ་ཅང་ཅང་འོ་ད་དངོས་གནས་དཔེ་མ་སྲིད་རྒྱ་ཆེན་པོ་རེད་པ། ད་དད་པ་དག་སྣང་ཟེར་མཁན་དེ་ངོ་མ་ངོ་མ་བསམ་བློ་བཏང་ཡག་བྱས་ནས་བཤད་ག་རེ་ཟེར་བ་བཏང་ཡོང་དུས་དད་པ་དང་དག་སྣང་ཟེར་མཁན་དེ་མཐར་གཏུགས་ས་དེ་དེ་ནི་སྟོང་ཉིད་རྟོགས་ཡག་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་པ། ད་དངོས་གནས་ཁོ་རང་གཉིས་འཛིན་གྱི་སྒྲིབ་པ་ཐམས་ཅད་ཡོངས་སུ་མ་གང་ཟག་མེད་པ་བཟོ། དེ་ནས་གཉིས་འཛིན་དང་དེ་ཚོ་མེད་པ་ཆགས་འདུག་ན་དག་སྣང་ངོ་མ་དེ་ད་དེར་བརྩི་དགོས་ཀྱི་རེད། ད་དད་པ་དག་སྣང་ཟེར་མཁན་དེ་ཚོ་མ་གཏོགས་ཅིག་ཕ་ཡུལ་གཅིག་པ་ཡིན་པའི་གི་དད་པ་ཟེར་མཁན་ཟེར་དགོས་རེད་པས། ད་ཅིག་དགའ་ཞེན་ཟེར་དགོས་རེད། ད་ཁམས་སྐད་ལ་ཁ་ཕོ་རེད་ཟེར། ད་དེ་ཚོ་མ་རེད་པ། ད་དངོས་གནས་བྱས་ན་ད་དེ་ཚོ་ད་ཡིན་ད་ཡིན། དངོས་གནས་བྱས་ན། དད་པ་དག་སྣང་ཟེར་མཁན་འདི་ད་དཀའ་ལས་ཁག་པོ་ཡིན་པ་ཡིན་ད་ཡིན། དེ་ཕར་བཞག་ང་རང་ཚོས་ད་ལྟ་དུས་རྒྱུན་ཚད་མེད་བཞི་ཟེར་མཁན་སྐད་ཆ་ཅིག་མེད་པས། སེམས་ཅན་ཐམས་ཅད་གང་དུ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་མཁན་ཅིག་ཚད་མེད་བཞི་ཅིག་ཚད་མེད་བཞི་གི་ནང་ནས་བཏང་སྙོམས་ཚད་མེད་དེ་ཡང་དཔེ་དཀའ་ལས་ཁག་པོ་རེད། ཧ་ཅང་གི་དཀའ་ལས་ཁག་པོ་རེད་ད་དེ། བཏང་སྙོམས་ཚད་མེད་དེ་ནི་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་དགོས་རེད་ཟེར། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པ་ཐམས་ཅད་ལ་སྙིང་རྗེ་སྐྱེ་དགོས་རེད་ཟེར་འདི་དཔེ་དཀའ་ལས་ཁག་པོ་རེད་ད་དེ། ད་དེང་སང་མང་ཆེ་བ་བཀའ་བརྒྱུད་བཏང་ཡོང་དུས་ག་ན་བླ་མ་ལ་དག་སྣང་བྱེད་ཡ་ཟེར་མཁན་གྱི་ལམ་ལུགས་སྲོལ་དེ་བོད་པའི་བླ་མས་ཀྱི་བཟོས་བཞག་ཆོག་རེད་ཁོ། ཁོ་ཟ་ཉན་འགྲོ་འཐུང་ཉན་འགྲོ། དེ་ནས་ག་རེ་ཟེར་བ་རེད། དབང་ཡོད་དང་ཉན་སྤྲོ་ནས་དེ་ནས་བླ་མའི་རྣལ་འབྱོར་ཟེར་མཁན་འདུག་ན་བླ་མ་ལ་ཅི་གསུང་བཀའ་སྒྲུབ་དགོས་རེད། བླ་མ་ལ་དག་སྣང་དགོས་རེད་ཟེར་ནས་བཤད་དེ་བོད་པའི་བླ་མས་བཟོས་བཞག་པ་རེད་ཟེར་ནས། ད་བསམ་མཁན་ཡོད་རེད། ཁག་ཡོད་མ་རེད། ག་རེ་ཟེར་ན་གྲ་སྒྲིག་ཡོད་མ་རེད། དང་པོ་ཁོ་རང་དེ་ནས་རྒྱབ་ལྗོངས་གོམས་གཤིས་རྦད་དེ་ཁག་རེད་དོ། ད་དཔེར་ན་ནུབ་ཕྱོགས་འདྲ་ཅིག་ཡིན་ན། སྨྲ་བརྗོད་རང་དབང་ཟེར་མཁན་འདྲ་དང་བསམ་བློ་བཏང་སྟངས་རང་དབང་། སྒེར་གྱི་རང་དབང་ཟེར་མཁན་དེ་གནད་འགག་ཆེན་པོ་རེད་ཟེར་ནས། ད་དེ་གི་ལུགས་སྲོལ་དེ་ལོ་100་200་ཁོང་ཚོའི་གོམས་གཤིས་ཅིག་ཡོད་རེད། ད་དེའི་ས་ཆ་ལ་འགྲོ་བྱས་ནས་དེ་ནས་ཅི་གསུང་བཀའ་སྒྲུབ་ཅི་མཛད་ལེགས་མཐོང་ཟེར་སྐད་ཆ་བཤད་ཡ་དེ་དངོས་གནས། ད་ལྟ་ཞུས་པ་ནང་བཞིན། ལྟ་བ་རྟེན་ཅིང་འབྲེལ་འབྱུང་ཟེར་མཁན་འདྲ་དང་། དེ་ནས་ག་རེ་ཟེར་དགོས་རེད། སྟོང་ཉིད་ཟེར་མཁན་འདྲ་དང་སྤྲོས་བྲལ་ཟེར་མཁན་འདྲ་པོ་དེ་ཚོའི་གི་ལྟ་བ་དེ་བསྟན་ན་ཡག་པོ་ཕེབས་ཕེབས་བྱས་ནས་དེ་ནས་དད་པ་དག་སྣང་སྐད་ཆ་དེ་ཚོ་བཤད་ན། དེ་ནས་ཡང་ཁུངས་བཙན་པ་རེད་བ། ཡང་དེ་ས་ཆོད་ཀྱི་རེད་བ། དེ་འདྲའི་མ་ཡིན་པ་དེ་ནས། ཅི་གསུང་བཀའ་སྒྲུབ་ཟེར་མཁན་དཔེ་དཀའ་ལས་ཁག་པོ་རེད། དེ་ནི་ད་ལྟ་ཞུ་ཡ་དེ་ཡིན། ད་ལྟ་དད་པ་དག་སྣང་ད་ལྟ་ལོས་ཡིན། ང་རང་ཚོས་བྱམས་སྙིང་རྗེ་ཟེར་མཁན་དེ་དད་པ་དག་སྣང་ལས་ཀྱང་ད་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་སྐྱེ་ཡ་དེ་ལས་སླ་སྣང་འདྲ་ཅིག་བཤད་དེ་ཡོད་རེད་བོ། མང་ཆེ་བ་གིས་དེ་ད་མ་གཞི་ཁག་ཡོད་མ་རེད། ག་རེ་ཟེར་ན་ད་དུས་རྒྱུན་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་ཟེར་མཁན་དེ་སྒོམ་དུས་གང་ན་ཡང་ཁོ་སེམས་ཅན་དེ་ཚོ་ལ་སེམས་ཅན་དེ་ཚོ་གི་ཅི་གསུང་བཀའ་སྒྲུབ་དང་ཅི་མཛད་ལེགས་མཐོང་གི་སྐད་ཆ་བཤད་ཡོད་མ་རེད། དེ་ཡིན་དུས་གང་ན། གཙོ་བོ་ད་དེ་ཚོའི་གྲས་དེ་ལ་ཏོག་ཙམ་ཅིག་ག་རེ་ཟེར་བ་རེད། ཕན་ཐོགས་ཡོང་གི་རེད་བསམ། དེ་ནས་ད་ཅིག་ངོ་སྤྲོད་ཟེར་བ་རེད། གསར་བཤད་ཟེར་བ་རེད། གཙོ་བོ་དེ་རེད། དེབ་དེ། དེ་ནས་འགྲིག་སོང་ཡ། འགྲིག་སོང་ལགས། དེ་ནས་ངས་ད་ལྟ་རིན་པོ་ཆེ་གི་སྤྱིར་བཏང་གི་ད་ཁོང་གི་ད་གི་རིན་པོ་ཆེ་གི་ཕྱག་དེབ་དེ་ག་རང་དང་འབྲེལ་བའི་ཐོག་ནས་མར་བཀའ་མོལ་གནང་ཡོང་དུས་གི་སྤྱིར་བཏང་གི་ད་རེས་གི་བཀའ་མོལ་དེ་ཅིག་གཞི་རྒྱ་ཆེན་པོ་དང་དེ་འདྲའི་གི་ཅིག་དེ་འདྲའི་ཞིག་ཡིན་དུས་ཚུར་ཅིག་རྡོག་རྡོག་འདྲ་བོ་ཅིག་ཞུ་ཤེས་ཁག་པོ་འདུག་ཡིན་ན་ཡང་ད་ང་རང་གི་གོ་བ་ལེན་སྟངས་ཀྱི་ཐོག་ནས་ཕར་ཅིག་དེ་གི་ཕྱོགས་བསྡོམས་འདྲ་བོ་ཉུང་ཉུང་ཞིག་ཞུས་པ་ཡིན་ན། གཅིག་དེ་རིན་པོ་ཆེ་གི་དཔེར་ན་ད་གུ་རུ་ཟེར་ན་འདྲ་འདྲ། ང་ཚོ་གི་ད་ཅིག་ཡར་ཅིག་བླ་མ་ཟེར་བ་དེ་ག་འདྲ་ཅིག་ཡིན་པ་དེའི་གོ་བ་ལེན་སྟངས་ཀྱི་ཐད་ལ། དེ་ནས་ནུབ་ཕྱོགས་པ་དང་ཤར་ཕྱོགས་པའི་བར་ལ་ཁྱད་པར་ཆེན་པོ་ཡོད་པ་ཙམ་དུ་མ་ཟད། ང་ཚོ་གི་ནམ་རྒྱུན་གྱི་ཅིག་ལོ་རྒྱུས་ཀྱི་གནས་བབ་མ་འདྲ་བའི་སྤྱི་ཚོགས་རྙིང་པ་དང་ད་ལྟ་དེ་འདྲའི་གཞུང་ལུགས་སོ་སོ་རྨང་གཞི་གི་གོ་བ་ལེན་སྟངས་དང་ནི་དེའི་རྒྱབ་ལྗོངས་མ་འདྲ་བའི་ཐོག་ནས་ཧ་ཅང་མ་འདྲ་བ་མང་པོ་འདུག་དེ་ཡིན་དུས་ཀྱི་ད་དཔེར་ན་མཚམས་མཚམས་ལ་བླ་མ་ཟེར་བ་དེ་ལ་ང་ཚོ་གི་ད་ཅིག་དཔེ་མི་སྲིད་པའི་ཆ་རྐྱེན་མང་པོ་ཞིག་གཏོང་གི་ཡོད་རེད། གཏོང་ཡང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་བླ་མ་དང་རྩ་བའི་བླ་མ་ཟེར་བ་དེ་ཚད་གཞི་ག་འདྲ་ཅིག་གི་ཟིན་དགོས་ཀྱི་ཡོད་པ་དེ་ཁོ་རང་གིས་ད་ང་ཚོ་དེང་སང་བཤད་སྟངས་ན་ཅིག་རིག་པའི་གཞུང་ལུགས་ཀྱི་རྒྱབ་ལྗོངས་ཤིག་ཡོད་པ་དེ་རྒྱབ་ལྗོངས་དེ་གཞིར་བཞག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ང་ཚོ་གི་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ལ་མཚོན་ན། ད་བོད་པ་རྣམས་ཀྱི་སྤྱིར་བཏང་གི་ཅིག་བླ་ན་མེད་པའི་དབུ་ཁྲིད་དང་བསམ་བློ་གི་ལུགས་ད་དེ་གི་དཔེར་ན་ང་ཚོ་ཆོས་ལུགས་ཀྱི་ཡིན་ན་ཆོས་ལུགས་ཀྱི་ད་དེ་ཆེས་མཐོ་གི་དབུ་ཁྲིད་དེ་ཚོ་ཡིན་པ་ལ་ད་དཀའ་ངལ་ཅིག་མེད་རེད་བ་ལ། ད་ཡིན་ནའང་རྩ་བའི་བླ་མ་ཞེས་པའི་ཐ་སྙད་དེ་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དགེ་བཤེས་དེ་གི་ངོས་འཛིན་བྱེད་སྟངས་ནང་བཞིན་དེ་ཅིག་ད་ཅིག་གསང་སྔགས་རྡོ་རྗེ་ཐེག་པ་གི་ཅིག་རིག་འཛིན་འཇིགས་མེད་གླིང་གསུང་ཞིག་གི་ནང་ན་འཇུག་སྒོ་དབང་ཡིན་སྲོག་དམ་ཚིག་རང་བཞིན་བདེ་བ་ཆེན་པོར་གནས་གསུངས་པ་ནང་བཞིན་ཅིག་གི་དེ་ཐུན་མོང་མ་ཡིན་པའི་འཇུག་སྒོ་དང་འབྲེལ་བའི་ཕྱག་ལེན་དམིགས་བསལ་བ་ཞིག་དང་འབྲེལ་བ་ཡོད་པའི་གོ་དོན་དེའི་ཐོག་ནས་བསམ་བློ་བཏང་དུས་ཨ་ནི་རྩ་བའི་བླ་མ་ཟེར་བའི་མིང་ཁོ་རང་ལ་གོ་བ་ལེན་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད། ད་རྩ་བའི་བླ་མ་དེ་ལྟར་དུ་གོ་བ་ལེན་ཤེས་ནས་དེའི་ཐོག་ནས་ཡར་འགྲོ་ཐུབ་སོང་བ་ཡིན་ན། དེ་ནས་ད་ཅིག་དག་སྣང་སྦྱང་ཡ་དང་ཅི་མཛད་ལེགས་པར་མཐོང་ངེས་ཤེས་དང་ཅི་གསུང་བཀའ་སྒྲུབ་ལ་སོགས་པ་ད་དངོས་གནས་དགོས་ཡ་ཞིག་ཡོང་ཡ་ཞིག་ཡིན་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་གི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་པ་དེ་ག་རེ་རེད་ཟེར་ན། དཔེར་ན་སྤྱིར་ནུབ་ཕྱོགས་ཀྱི་ལུང་བ་ལྟ་བུ་རིག་གཞུང་གི་རྒྱབ་ལྗོངས་མ་འདྲ་བ། ཁྱད་པར་དུ་ཅིག་མི་སྒེར་གྱི་རང་དབང་ལ་སོགས་པ་ཐུན་མོང་མ་ཡིན་པའི་དེ་འདྲའི་གི་ཅིག་རིག་གཞུང་གི་ཅིག་རྒྱབ་ལྗོངས་ཡོད་ས་ཞིག་ལ་གྲ་སྒྲིག་གང་མེད་པ། སྔ་ཕྱི་འདྲ་བོ་ཅིག་ཡིན་ན་ཅིག་བླ་མས་སློབ་མ་བརྟག་སློབ་མས་བླ་མ་བརྟག་ལ་སོགས་པ་དེའི་འགྲོ་སྟངས་དེ་མ་བརྗེད་ན་ཡང་ཁོ་རང་དམིགས་བསལ་གྱི་ཅིག་ནང་ཆོས་ཀྱི་རྒྱབ་ལྗོངས་དང་ཅིག་ཡོད་ཙང་ལྟོས་བཅས་ཀྱི་ཆ་ནས་ཉེན་ཁ་ཆུང་བ་ཡོད་ན་ཡང་། དེང་སང་རྦད་དེ་མ་འདྲ་བ་ཅིག་ལ་དང་པོ་ཉིད་ནས་དེ་གི་ད་ དབང་ལ་སོགས་པའི་འབྲེལ་བ་ནི་བྱེད། རྩ་བའི་བླ་མ་དང་སློབ་མའི་འབྲེལ་བ་དེ་ངོས་ལེན་ནི་བྱེད། ངོས་འཛིན་བྱེད་པ་ནང་བཞིན་གྱི་དེ་ལྟར་དུ་ལག་ལེན་བྱེད་པ་གི་དེ་གི་རྨང་གཞི་དེ་ཡག་པོ་ཞིག་བརྟན་པོ་ཞིག་བཏང་མ་ཐུབ། མ་ཐུབ་པའི་ཐོག་ནས་བླ་མའི་ངོས་ནས་ཡིན་ན་ད་དུང་ཕར་ཕྱོགས་ལ་སྤྱི་འཛིན་ལག་མཐོང་དགོས་རེད་ལ་སོགས་པའི་ཡོད་ཆ་རྐྱེན་བཏོན་པ་ཡིན་ན་ནོར་འཁྲུལ་མང་པོ་དེ་བཟོ་ཡོད་པ་དང་། ཡང་དབང་ཞུ་མཁན་གྱི་ཡང་གྲ་སྒྲིག་གང་མེད་པར་ཐོག་ནས་ཞུས་ནས་དེ་ནས་སོ་སོ་གི་མི་སྒེར་གྱི་དེའི་གི་དེ་ལྟ་བ་དེ་རྐྱང་པ་གི་ཐོག་ནས་འགྲེལ་བཤད་བརྒྱབ་ནས་ཡང་ཚང་མ་ལ་ཚ་གྱང་བཟོ་བ་ཡིན་ན་དེ་ཡང་གཞུང་ལུགས་དང་མཐུན་གྱི་མེད་ཙང་། དེ་ཚང་མ་ཅིག་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན། དེ་ཅིག་ཕན་ཚུན་གྱི་བར་ལ་དེ་གོ་བརྡ་ཡག་པོ་ཅིག་འཕྲོད་དགོས་ཡ་དེ་ད་ཅིག་གནད་འགག་ཆེན་པོ་རེད། ཨ་ནི་རིན་པོ་ཆེ་གིས་ཡང་དེ་ལ་དགོངས་པ་བཞེས་ནས་གསུངས་ཡིན་གསུངས། ད་ང་གི་གོ་བ་ལེན་སྟངས་དེ་འདྲའི་ཅིག་རེད་ལ། དེ་ནས་ང་དེ་འཕྲོས་ལས་དེ་ག་རང་ལ་འཕྲོས་ཏེ་དྲི་བ་ཞིག་ད་རིན་པོ་ཆེ་གི་ད་བརྗོད་བྱ་དེའི་ནང་ལ་དཔེར་ན་དེ་གི་བླ་མ་གི་ཡང་ཨ་རག་འཐུང་གི་རེད་པས་ཟེར་བ་འདྲ་བོ་ཅིག་ཡིན་དུས་གི་ད་རིན་པོ་ཆེ་གི་དེ་ལ་ཕར་ཅིག་ཕྱོགས་བསྡོམས་འདྲ་བོ་ཞིག་གནང་དུས་ང་ཚོ་མི་ཅིག་གི་མཐའ་མར་གོ་བ་བླངས་ན་རེད་མ་རེད་ལྟ་བུ་ཞིག་གི་ལན་ཅིག་ཡོང་དགོས་ཀྱི་ཡོད་རེད་བ། དེ་ལ་རིན་པོ་ཆེ་གི་ད་ག་འདྲ་འདྲ་བོ་ཅིག་གི་རྡོག་རྡོག་འདྲ་བོ་གི་དེ་ལན་འདྲ་བོ་དེ་ག་འདྲ་ཅིག་འབབ་ས་འདྲ་བོ་ག་འདྲ་གནང་ཡོད་རེད། ད་ངས་གཙོ་བོ་དེ་ལབ་ཡོད་རེད། དུས་རྒྱུན་མ་གཞི་ངས་དེ་ལབ་དེ། ནང་པ་ལ་གཙོ་བོ་གནད་འགག་ཆེ་ཤོས་དེ་ལྟ་བ། དེ་ཡང་ལྟ་བ་གཏོང་མཁན་གྱི་ཤེས་རབ་ཟེར་བ་རེད། དེ་ལ་གནད་འགག་ཆེ་བ་དེ་དེ་ལ་བརྩི་གི་རེད། ཚུལ་ཁྲིམས་ཟེར་མཁན་འདྲ་དང་སྤྱོད་པ་ཟེར་མཁན་འདྲ་དང་དེ་ཚོའི་གྲས་དེ་ད་ཅིག་ཁ་རི་ཁ་ཐུག་བཤད་པ་ན་གནད་འགག་འདྲ་ཅིག་མ་སོང་ན་ཆུང་བ་བརྩི་གི་རེད་ཟེར་ཏེ། ལྟ་བ་དེ་ལོག་སོང་ན་དེ་ནི་ཐམས་ཅད་ལོག་འགྲོ་གི་རེད། དེ་ཀླུ་སྒྲུབ་ལ་སོགས་པས་དེ་རང་གསུངས་ཡོད་རེད། གང་ཟག་ཁོ་ཚུལ་ཁྲིམས་ཉམས་ན་ཏོག་ཙམ་དྲག་གི་རེད། ལྟ་བ་ནོར་རྒྱུ་ཡོད་མ་རེད། ལྟ་བ་ནོར་སོང་ན་དེ་ནི་ད་དེ་ལས་ཀྱང་ད་རྙོག་དྲ་དེ་ནི་ཐམས་ཅད་ནོར་འགྲོ་གི་རེད་གསུངས་ཡོད་རེད། བྱས་ཙང་ཨ་རག་འཐུང་མ་འཐུང་དེ་ཚོའི་གྲས་དེ་ད་ཚུལ་ཁྲིམས་ཕྱོགས་འཛིན་གྱི་སྐད་ཆ་རེད་བ་ད་དེ། ལགས་སོ་ལགས་སོ། དེ་དངོས་གནས་ད་ལྟ་ད་འདི་ཁོ་ཚང་དུས་ཚོད་ཀྱི་རྐྱེན་ཟེར་བ་རེད་ད་དེ། ད་དུས་ཚོད་ཙམ་གྱིས་མ་རེད། ད་འདི་ཚོ་འདིའི་སྐོར་དེ་ལ་དངོས་གནས་བསམ་བློ་བཏང་དགོས་ཡ་མང་པོ་ཞེ་པོ་ཅིག་འདུག་ང་རང་ཚོ་ནང་པའི་ངས་དུས་རྒྱུན་ལབ་དུས་ང་ཚོ་ནང་པ་གི་ཡོད་ཡོད་མེད་མེད་ལྟ་བ། ལྟ་བ། ལྟ་བ་ཧ་གོ་མ་གོ་གི་ས་མཚམས་ཀྱི་བཤད་བསྡད་ཡ་ཅིག་དེ་གཟི་བརྗིད་ཆེན་པོ་དངོས་གནས་རེད་འདུག་ད་དེ། ཆོས་ཕྱོགས་ཀྱི་སྟེང་ནས་ཙམ་གྱིས་རེད་མི་འདུག་དཔེར་ན་འཇིག་རྟེན་གྱི་ཕྱོགས་རེད། མི་ཚེ་སྐྱེལ་སྟངས་ཡང་བྱས་ནས། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེར་ན་ནུབ་ཕྱོགས་པ་ལ་ང་རང་ཚོ་དུས་རྒྱུན་ང་ཚོ་བོད་པའི་བསམ་བློ་ནང་འདི་ནུབ་ཕྱོགས་པ་ཟེར་མཁན་འདི་ཁོ་དངོས་གནས་ག་རེ་ཟེར་དགོས་རེད། རྐང་པ་བརྐྱངས་ཏེ་ལྕེ་རི་མ་ཡར་མར་འགྲོ་གཅིག་ཚུལ་ཁྲིམས་མེད་མཁན་གྱི་གྲས་ལ་བཞག་གི་རེད་པ། ཚུལ་ཁྲིམས་ཟེར་བ་ད་ཚུལ་ཁྲིམས་རང་ད་གང་ཅི་ཁྲིམས་མེད་མཁན། ཁོ་གཅིག་ཕལ་ཆེར་ཁོ་རང་ད་དུད་འགྲོ་ནང་བཞིན་ཅིག་སྔས་མ་ང་ཚོ་དེ་འདྲའི་བསམ་བློ་བཏང་མཁན་དེ་འདྲས་མ་རེད་གོ། ནུབ་ཕྱོགས་པ་ལ་དངོས་གནས་ཚུལ་ཁྲིམས་ཡོད་རེད། ཚུལ་ཁྲིམས་ཧ་ཅང་ཆེན་པོ་རེད་ཁོ་ཚོ། ཚུལ་ཁྲིམས་ང་རང་ཚོ་བོད་པའི་ཚུལ་དང་མཐུན་པའི་གི་ཁྲིམས་ཅིག་ཡོད་རེད། དེའི་སྐད་ཆ་ཅིག་མ་རེད། སྤྱིར་བཏང་ཁྲིམས་ཡག་པོ་དང་སྡུག་ཅག་ཟེར་མཁན་ཁོ་རང་ཚོ་གི་རྒྱབ་ལྗོངས་ཁོ་རང་ཚོ་གི་ཡོད་པ་བྱས་ནས་ཤུགས་ཆེན་པོ་ཞེ་དྲག་རེད། ལྟ་བ་ཡོད་མ་རེད་ཁོང་ཚོ་ལ། ང་ཚོའི་ནང་བཞིན་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་དང་ང་ཚོའི་ལྟ་བ་རྟེན་ཅིང་འབྲེལ་འབྱུང་ཡོད་པ་དེ་ཡོད་མ་རེད། བྱས་ཙང་ད་ང་རང་ཚོ་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་ནང་བཞིན་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་དེ་གཅིག་ཡོད་པ། ང་ཚོའི་རློམ་སེམས་ཀྱི་ཚུལ་ཁྲིམས་དེ་ཞེ་དྲག་ཡོད་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་དཔེར་ན་དེང་སང་ནུབ་ཕྱོགས་པ་གི་ཨ་རི་དང་གང་ས་ཅི་ཐད་ནས་གང་ག་ནུབ་ཕྱོགས་ཀྱི་མི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་གི་ནུབ་ཕྱོགས་པའི་གི་སྲིད་དོན་གྱི་དབུ་ཁྲིད་ཚོ་གི་དེ་ནས་ཨུ་རུ་སུ་དང་རྒྱ་མི་དང་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། སྲིད་དོན་པ་ཚོ་ལ་ཡ་བཀའ་བཀྱོན་བཏང་དུས་སྒང་ལ་དེ་ནས་འགྲོ་བ་མི་ལ་འགྲོ་བ་མི་གི་ཐོབ་ཐང་སྤྲད་ཀྱི་མི་འདུག་ཅི་གཅིག་བྱེད་ཀྱི་མི་འདུག་ཚུལ་ཁྲིམས་རྐྱང་རྐྱང་གི་སྒོ་ནས། ལགས་སོ། ཁོ་ཚོ་གི་ཚ་ཡིན་བཀའ་བཀྱོན་བཏང་དུས་ཁོ་ཚོ་གི་ཚུར་བཤད་དུས་སྒང་ལ་ཚུལ་ཁྲིམས་དེ་རྐྱང་རྐྱང་བཤད་དེ། ཡིན་ན་ཡང་གཅིག་ཞུ་རྒྱུ་གཅིག་དེ། ཡིན་ན་ཡང་ཁོ་རང་ཚོ་གི་བཟོས་བཞག་རྒྱུ་གི་ཚུལ་ཁྲིམས་དེ་ལ་ཁོ་རང་ཚོ་གནས་གི་མ་རེད། རྩ་ནས་གནས་གི་ཡོད་མདོག་མདོག་རེད། ག་རེ་ཟེར་དགོས་རེད། རྫུན་བཤད་དགོས་ན་ཁོ་ཚོ་ལས་ལྷག་ཙམ་ཡོད་མ་རེད། ད་རྫུན་བཤད་གི་འདུག་ཟེར་ནས་ད་གཙོ་བོ་དེ་ཚུལ་ཁྲིམས་ཕྱོགས་འཛིན་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་དེ། བྱས་ཙང་ང་ཚོ་ནང་པ་གི་བསྟན་པ་འཛིན་མཁན་གྱི་སྐྱེས་བུ་ཡིན་ན་རེད། ད་སུ་ཡིན་ན་རེད། བདག་པོ་རྒྱབ་ཡ་ཡོད་ཡོད་མེད་མེད་ད་གཞན་དག་ཐམས་ཅད་ད་བདག་པོ་རྒྱབ་མ་ཐུབ་ན། ནང་པའི་གི་ད་བདག་པོ་མཐའ་མའི་མཐའ་མ་ད་སྙིང་པོ་གི་ནང་ནས་སྙིང་པོ་ནོར་ཅ་ལག་ད་ཁང་པ་འདྲ་ཅིག་མ་ཚིག་འགྲོ་ན་ད་ཅིག་གཟི་བྱུ་རུ་ལ་སོགས་པ་ཅིག་ད་རྩ་ཆེ་ཤོས་ཅིག་ཉར་ཡ་ཅིག་ཡོད་རེད་བ། ད་ང་ཚོ་ད་དེ་ལྟ་བ་དེ་རེད་ཤག་ལྟ་བ་གཏན་ལ་འབེབས་སྟངས་ལྟ་བའི་ལྟ་བ་དེ། དེ་མ་གཏོགས་ཚུལ་ཁྲིམས་ཙམ་གྱིས་ད་ཅིག་རྐུན་མ་མ་བྱེད། ཁྲམ་པ་མ་བྱེད། རྫུན་མ་བཤད་ཟེར་མཁན་དེ་ཚོ་ཆོས་ལུགས་གང་ག་ལ་ཡོད་རེད་བ། ད་དེ་ཆོས་ལུགས་ཙམ་གྱིས་མི་དགོས། ད་དེང་སང་གི་དེ་ནས་སྲིད་དོན་གྱི་དབུ་ཁྲིད་པ་དེ་ཚོས་དེ་བེད་སྤྱོད་བཏང་བྱས་ནས་དེ་ནས་དཔེ་མ་བདེ་བ་མང་པོ་ཞེ་དྲག་བཟོས་ཡོད་རེད། ལགས་སོ། ད་དེ་རིང་ཕལ་ཆེར་དེ་བཞག་དགོས་ཟེར་ཡང་འགྲོ་དགོས་ཐུག་སོང་། ལགས་སོ་ལགས་སོ། དེ་རིན་པོ་ཆེ་ལགས་སོ། དེ་ནས་ད་ལྟ་དེ་གི་ད་རིན་པོ་ཆེ་མཐའ་མའི་གི་བཀའ་ལན་འདྲ་བོ་དེ་ཚུར་ཅིག་ངས་སྐར་མ་ཕྱེད་ཀ་ཅིག་གི་ནང་ལ་ཅིག་ཡ་ཡ། གཙོ་བོ་དེ་ད་འདི་རེད་བསམ་གི་འདུག་ང་ཚོ་གི་ད་དཔེར་ན་སྐབས་དེར་རིན་པོ་ཆེ་གི་ཕྱག་དེབ་དེ་རྩོམ་པའི་སྐབས་ཀྱི་རྒྱབ་ལྗོངས་དེ་ཡང་ང་རང་གི་ཁ་ཁོ་ཨ་དེ་ནུབ་ཕྱོགས་ཀྱི་སྤྱི་ཚོགས་དེ་ཚོ་གི་མང་པོ་ཅིག་དེ་ད་སྐབས་དེ་ཅིག་དེ་གི་བླ་མ་ཁ་ཤས་དང་འབྲེལ་བའི་ཅིག་རྙོག་དྲ་དང་ད་དེའི་འོག་ལ་ང་ཚོ་གི་སང་ཉིན་ད་དྲི་བ་དྲིས་ལན་རྗེས་མ་གི་ནང་སྤྱིར་བཏང་གི་ཡོང་གི་ཡོད་རེད་དེ། དེ་འདྲའི་གསར་འགྱུར་གྱི་ལམ་གི་ལབ་སྟངས་དང་མི་ད་མང་པོ་ཞིག་དེ་ནས་དེང་སང་གི་མི་མང་པོ་ཞིག་དེ་དེ་འདྲའི་ལ་གཅིག་གིས་གཅིག་ཁ་ཞིག་བཏང་ཚར་དུས་དཔེ་མི་སྲིད་པ་བྱས་ནས་དངོས་ཡོད་གནས་ཚུལ་དེ་གཞན་པ་ཞིག་ཡིན་ན་ཡང་ལབ་མ་ཕོད་པའི་ཐོག་ནས་དེ་འདྲའི་ཅིག་ཁོ་རང་སྤྱི་ཚོགས་ཀྱི་ཁ་ཕྱོགས་ཁོ་རང་གི་ཕར་བསྣམས་འགྲོ་ཡ་ཞིག་ཡོད་རེད་བ། དེ་འདྲའི་དུས་ཚོད་ཅིག་གི་ཐོག་ལ་རིན་པོ་ཆེ་རྦད་དེ་ཁོ་རང་ཅིག་ཡང་ཆོས་ལུགས་པ་ཟེར་འོང་དུས་ཀྱི་ད་ལྟ་རིན་པོ་ཆེ་ཟེར་བ་དེ་རྒྱ་གི་道德绑架ལབ་གི་ཡོད་རེད་ལགས། ད་ག་རེ་ཟེར་དང་ད་道德ཟེར་བ་དེ་ཀུན་སྤྱོད་རེད། 绑架ཟེར་བ་དེ་ཉེས་ལྟ་ཟེར་བར་གྱི་བཙན་ཉར་བྱས་བཞག་པ་འདྲ་བོ། དེ་འདྲའི་ཀུན་སྤྱོད་ཀྱི་བཙན་ཉར་བྱས་ནས་ཕར་དེ་འདྲའི་བྱས་བཞག་ནས་ད་བཙན་ཁྲིད་བྱས་ནས་ཉར་འགྲོ་ཡ་ཞིག་ཡོད་རེད་བ། དེ་འདྲའི་འདྲ་བོ་ཞིག་གི་དུས་ཚོད་དེ་རེད། ཡིན་ན་དེའི་སྐབས་སུ་རིན་པོ་ཆེ་གིས་དཔེ་མི་སྲིད་པ་ད་བློ་ཁོག་ཆེན་པོ་གི་ཐོག་ནས་དེབ་དེའི་ནང་ན་དངོས་ཡོད་གནས་ཚུལ་མང་པོ་ཆེ་བོ་ཞིག་མར་གསུངས་ཡོད་པ་དང་། དེ་ཡང་ད་གལ་ཏེ་བླ་མ་དང་སློབ་མའི་འབྲེལ་བ་ཚད་ལྡན་དེ་བཙུགས་ནས་དངོས་གནས་ཀྱི་དེ་གི་ད་ལྟ་ད་ཅིག་དེ་འདྲའི་གི་གསང་སྔགས་ཀྱི་ལ་སོགས་པའི་ལམ་ལ་ཞུགས་མ་ཞུགས་དེ་སོ་སོ་གི་འདོད་པ་རེད། དངོས་གནས་ཀྱི་ཚད་ལྡན་ཅིག་ཞུགས་པ་ཡིན་ན་དེའི་སྐབས་དེ་ད་ཀུན་སྤྱོད་ཀྱི་གནད་དོན་གཅིག་གཉིས་ཙམ་ཞིག་དེ་ཡང་ཁ་གཡར་ས་ཙམ་མ་ཡིན་པའི་དངོས་ཡོད་གནས་ཚུལ་གྱི་གནད་འགག་དེ་མ་ཡིན་པར། དེ་གཉིས་ཀྱི་གཞི་རྩའི་གི་འབྲེལ་བ་གི་གནད་འགག་དེ་ད་ལྟ་བ་དང་དེ་གི་དེ་ཁོ་རང་ནང་གི་ཉམས་ལེན་གྱི་ཐོག་ན་ཡོད་རེད་ཟེར་བ་དེ་དངོས་ཡོད་གནས་ཚུལ་དེ་རེད་འདུག་བ། ད་ཡིན་ན་ཡང་དེ་ཙམ་ཧ་མ་གོ་ནས་དེ་ནི་ཏོག་ཙམ་མ་འགྲིག་དུས་སོ་སོ་གི་འདོད་པ་དང་མ་འདོད་པ་ཙམ་ནས་ཡར་ཅིག་ངོ་ལོག་རྒྱབ་ཆོག་ཆོག་ཡོད་པ་དེ་ཆོས་དང་མཐུན་གྱི་ཡོད་མ་རེད། ངོ་ལོག་རྒྱབ་པའི་སྐབས་སུ་ཅིག་ཡིན་ན་བླ་མ་ལ་དེ་འགན་ཁ་ཤས་ཕྱེད་ཀ་དེ་ཡོད་ན་ཡང་ད་སློབ་མ་ལ་དེ་ནོར་འཁྲུལ་གྱི་ཕྱེད་ཀ་དེ་ཡོད་རེད་བ། དེ་པ་ཚོ་ང་ཚོ་སྲོལ་རྒྱུན་གྱི་ནང་ལ་ཡང་དམ་ཚིག་གསེར་གྱི་རྡོ་རྗེ་དེ་ཕྱེད་མགོ་ཡི་ཁ་ཡི་ཕྱེད་ཀ་དེ་བླ་མ་གི་ཕྱག་ལ་ཡོད་རེད། ཕྱེད་ཀ་དེ་སློབ་མའི་ཕྱག་ལ་ཡོད་རེད་ཟེར་ཡ་ཅིག་ཡོད་རེད། ང་ཚོ་ད་འབྲོག་པ་དམ་པའི་དེ་དེ་ཡིན་ས་རེད། ད་དེ་འདྲ་བོ་ཅིག་གི་རྒྱབ་ལྗོངས་ཀྱི་ཐོག་ནས་རིན་པོ་ཆེ་གི་དེ་ནི་དེབ་དེའི་ནང་ལ་བཀའ་ལན་གནང་ཡོད་པ་རེད་བསམ་གྱི་འདུག་ད་ད་ལྟ་རིན་པོ་ཆེ་གི་གཙོ་བོ་ལྟ་བ་གི་ཐོག་ནས་མར་གསུངས་པ་དེ་དེ་རེད། ཨ་ནི་དེ་རིང་ང་ཚོ་གི་ད་ད་ལྟ་གི་ད་ཐེངས་གི་ད་ང་ཚོ་གི་སྣང་ཚུལ་དང་གནས་ཚུལ་ཞེས་པའི་དེ་ནི་མུ་འབྲེལ་གི་རིན་པོ་ཆེ་དང་མཉམ་དུ་དེ་གི་གླེང་མོལ་ཞུ་ཡག་གི་ལས་རིམ་དེའི་ནང་གི་ཨ་ནི་ཚན་པ་དང་པོ་དེ་དེ་རིང་དེ་ནས་བཞག་གི་ཡིན། རྣམ་པ་ཚང་མ་ཡང་ད་རུང་ཚན་པ་རྗེས་མ་དེ་ཚོ་མུ་མཐུད་ནས་ཨ་ནི་དེ་གསན་པར་ཞུ་ཞུ་གི་ཡོད་ལགས།